དེ་ནས་ད་སློབ་དཔོན་ཟླ་བ་གྲགས་པས་མཛད་པའི་དབུ་མ་ཤེས་རབ་ལ་འཇུག་པའི་འགྲེལ་པ་ཚིག་དོན་རབ་གསལ། ད་ང་ཚོས་འདོན་དུ་ཡོད་ར། དེའི་ནང་ལོགས་ནས་དེ་ནས་མཆོད་བརྗོད་ལ། ཤོ་ལོ་ཀ་དང་པོ་དེ་སྟོན་པ་ཐུབ་པའི་དབང་པོས་བཟོས། དེ་ནས་གཉིས་པ་དེ་དེ་ནས་ཀླུ་སྒྲུབ་དང་ཟླ་གྲགས་ལ་སོགས་པ་བརྒྱུད་པའི་བླ་མ་རྣམ་པས་བཟོས། དེ་ཟེར་ཤོ་ལོ་ཀ་གཉིས་ཟེར། དེ་ནས་ཁ་སང་ཤོ་ལོ་ཀ་ད་ཐ་མ་དེ་བཤད་པར་དམ་བཅའ་བ་ཟེར་ཡ་དེ་རེད། དེ་བཤད་པར་དམ་བཅའ་བ་དེ་ནང་ལོགས་ལ་དོན་ཚན་རྡོག་རྡོག་བོ་དེ་དེ་ནས་ཐར་པ་ལ་ཁྲིད་ཀྱི་རེད་ལབ་ར། དེ་ནས་ཐར་པ་ལ་ཁྲིད་རྒྱུ་དེ་གང་རེད་ཟེར་དུས་དེ་ནས་འཁོར་བ་ལ་འཁྱམས་པའི་འགྲོ་བ་དེ་ཚོ་རེད། ཐར་པ་ལ་ཡར་ཁྲིད་ཡ་ཞིག་ཡོད་ར། ཁྲིད་ས་དེ་ག་བ་ལ་ཁྲིད་ཀྱི་རེད་ཟེར་དུས་ཐར་པ་ལ་ཁྲིད་ཀྱི་རེད་ལབ་ར། དེ་ནས་འཁོར་བ་ནས་ཡར་ཁྲིད་དགོས་པའི་རྒྱུ་མཚན་དེ་གང་ཆགས་ཀྱི་ཡོད་ཟེར་ན་དེ་ནས་འཇིགས་སུ་རུང་བའི་འཁོར་བ་དེ་ཚོ་ལ་ཉམ་ཐག་པོ་ཆགས་བསྡད་ཡོད་རེད་ལབ་ར། དཀའ་ངལ་འཕྲད་ར། དཀའ་ངལ་འཕྲད་མིན་ན་ད་ཁྲིད་དགོས་དོན་བྱ་བ་མ་ར། དཀའ་ངལ་འཕྲད་བསྡད་ཡོད་རེད་ལབ་རེད། དེ་ནས་ཐར་པ་ལ་ཡར་ཁྲིད་དགོས་པའི་རྒྱུ་མཚན་དེ་དེ་ནས་འཆི་མེད་དམ་པ་ཟེར་དེ་ད་སྐྱེ་འཆི་འཇིགས་པ་དང་བྲལ་བ་དམ་པའི་གོ་འཕང་ཆགས་བསྡད་ཡོད་རེད་བ། དེ་ཟེར། དེ་ནས་ཁྲིད་བྱེད་ཀྱི་ཐབས་ལམ་དེ་དེ་ནས་སྟོང་དང་རྟེན་འབྱུང་དབྱེར་མེད་བསྟན་པ། ཟབ་མོ་དབུ་མའི་ལམ་གྱི་སྟོང་དང་རྟེན་འབྱུང་དབྱེར་མེད་དུ་བསྟན་པའི་གི་ཐབས་ལམ་ཞིག་ཡོད་རེད་བ། དེ་ཁྲིད་ཀྱི་རེད་ཟེར། ད་དེ་འདྲའི་ཞིག་བཤད་ཀྱི་རེད། དེ་གི་ཁྲིད་བྱེད་ཀྱི་ལམ་མཆོག་ཏུ་གྱུར་པ་དེ་དབུ་མའི་ལམ་རེད། དབུ་མའི་ལམ་གཞུང་བཟང་འདི་ཟེར་བའི་གནས་སྐབས་སུ་ལ་ད་གཞུང་བཟང་པོ་ཟབ་པ་དང་རྒྱ་ཆེ་བའི་ཚུལ་གཉིས་ཀ་དེ་ནས་བསྟན་བཞིན་ཡོད་རེད་ཟེར་ན་འགྲིག་གི་རེད། དེ་མ་ཟད་ནས་དེ་ཟེར་ནས་ལྟ་སྒོམ་སྤྱོད་པ་འབྲས་བུ་ཕྲིན་ལས་དང་བཅས་པ་བཤད་འདུག་ག། ལྟ་བ་བཤད་ཡོད་རེད། སྒོམ་པ་བཤད་ཡོད་རེད། སྤྱོད་པ་བཤད་ཡོད་རེད། འབྲས་བུ་བཤད་ཡོད་རེད། ཕྲིན་ལས་བཤད་ཡོད་རེད། ལྟ་སྒོམ་སྤྱོད་པ་འབྲས་བུ་ཕྲིན་ལས་དང་བཅས་པ་ཟེར་ནས་བཤད་འདུག། དེ་ཡིན་དུས་དེ་གཞུང་བཟང་པོ་ཟེར། ད་དེ་ཡང་འདི་སྔོན་རབས་མཁས་པའི་གསུང་ལ་བརྟེན་ནས་ཟེར་ཡ་འདི་དེ་འདི་ཇི་ལྟར་འགྲེལ་ཚུལ་རེད་བ། དེ་ནས་ཁ་ཤས་འདྲ་བོ་ཞིག་ཡིན་ན། སི་ཏུ་པཎ་ཆེན་གྱི་གསུང་གཞན་གྱི་ལད་མོ་མ་ཡིན་རང་སྟོབས་ཀྱིས་ལེགས་པར་བཤད་པ་པུནྡ་ར་གི་ཕྲེང་གསུངས། སུམ་རྟགས་ཀྱི་འགྲེལ་བ་དེ་གཞན་དག་གིས་བརྗོད་དུས་མ་ཟད་ན་ཁོ་རང་བློ་རྩལ་གྱིས་འགྲེལ་བཞག་པ་ཡིན་གསུངས་བཤད་ཡོད་རེད་བ། དེ་འདྲ་ཟེར་ནས་འགྲེལ་བཞག་པ་རེད། ད་ངས་ད་དེ་མ་ཡིན་པ་ཟེར་སྔོན་གྱི་མཁས་པའི་གསུང་ལ་བརྟེན་ནས་བཤད་ཀྱི་ཡོད་ཟེར། དེ་འགྲེལ་ཚུལ་གྱི་སྐོར་དེ་ཆགས་བསྡད་ཡོད་རེད། ད་ཚིག་དོན་གྱི་རབ་ཏུ་གསལ་གྱི་ཡིན་ཟེར་ཡ་དེ་ཚོའི་སྐོར་དེ་ཚོ་ནི་ཁ་སང་ཁ་སྔོན་མ་ང་ཚོ་བཤད་ཚར་སོང་ང་། དེ་ག་རང་རེད་དེ། ད་དེའི་གི་རྩ་བ་གོ་དོན་འདྲ་དེ་དེ་རེད། ཁ་སང་ཡང་ང་ཚོ་དྲི་བ་འདི་ཟེར་ནས་མཚམས་བཞག་ཡིན་པ་དེ་དེའི་བཤད་པར་དམ་བཅའ་བ་དེ་བཟོས། ད་དེ་ན་ནི་དེ་ནས་དེ་ཡང་རང་རེའི་སྟོན་པ་ཟེར། ད་འདི་ནས་ཟེར། ད་འདི་ཚིག་དེ་ཚང་མ་ད་ཇི་མ་ཇི་བཞིན་ཡིན་ས་མེད། མང་པོ་ཞིག་ནི་ངས་འཇུག་འགྲེལ་གྲུ་ཤན་ནང་ནས་ཚུར་བླངས་ཡོང་བ་ཡིན། འཇུག་འགྲེལ་གྲུ་ཤན་ནང་ལོགས་ལ་དེ་དེ་འདྲའི་ཞིག་འདུག་བ། དེ་བློ་ལ་འཇགས་པོ་ཡོད་རེད། དེ་ཚིག་དེ་ཡག་པོ་འདྲ་ཡོད་རེད། ཁོ་དེ་ཟེར་ནས་དེ་ནས་ཚུར་བླངས་ཡོང་བ་ཡིན། དེ་འདི་དེ་ཡང་རང་རེའི་སྟོན་དེ་ནས་སྟོན་པ་སྐྱོན་གྱི་ཆ་ཅུང་ཟད་ཀྱང་ཟེར། སྟོན་པ་ཟེར་དུས་དེ་ནས་ལམ་སྟོན་མཁན་གྱི་སྟོན་པ་དེ་ལ་གོ་ར། ལམ་སྟོན་ཟེར་མཁན། དེ་ནས་ཁྲིད་ལམ་སྟོན་ཟེར་མཁན་དེ་ལ་གོ་རེད། ད་ལམ་སྟོན་ཟེར་ལ་གོ་གི་རེད། དེ་ནས་དེ་ལ་དེ་ནས་ད་མ་གཞི་ང་ཚོའི་གི་སྟོན་པ་དེ་སངས་རྒྱས་རེད་ཨ། སྟོན་པ་དེ་སངས་རྒྱས་རེད། སངས་རྒྱས་དེ་ནང་པ་སངས་རྒྱས་པའི་ལུགས་སྲོལ་ལ་དེ་ནས་འཇིག་རྟེན་བྱེད་པོ་ཟེར་ཡ་དེ་ཡོད་མ་རེད་བ། ད་འཇིག་རྟེན་བྱེད་པོ་ཟེར་ཡ་དེ་ནང་པ་སངས་རྒྱས་པའི་ལུགས་ལ་ཡོད་མ་རེད། དེ་ཡིན་དུས་དེ་ནས་ང་ཚོའི་ལྷ་ཞིག་གི་ནང་ལོགས་ནས་ད་ནི་ཚང་མ་ཕུན་སུམ་ཚོགས་པ་མཆོག་ཏུ་གྱུར་པ་དེ་སངས་རྒྱས་ལས་ལྷག་པ་ཞིག་ཡོད་མ་རེད། སངས་རྒྱས་མཆོག་ཏུ་གྱུར་པ་རེད། ད་དེའི་གོང་ལ་གཅིག་ཀ་ཡོད་མ་རེད། ང་ཚོའི་གི་བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་ཟེར་བ་གི་དེ་ནས་མིང་གི་རྣམ་གྲངས་འདྲ་བོ་དང་བཤད་པའི་གི་རྣམ་གྲངས་མ་འདྲ་བ་མང་པོ་ཞིག་བཤད་བསྡད་གི་ར། དེ་རེད། དེ་ཡིན་ན་ཡང་དེའི་གི་ཚང་མ་གི་མཐར་ཐུག་པ་དེ་སངས་རྒྱས་རེད། སངས་རྒྱས་དེ་ལ་དེ་ནས་ད་སངས་རྒྱས་ལ་ང་ཚོས་སྐྱབས་སུ་འགྲོ་བའི་སྐབས་སུ་དེ་ནས་སྟོན་པ་ལམ་འགྲོ་རྒྱུ་ཡི་སྐྱབས་འགྲོ་ཟེར་དུས་སངས་རྒྱས་སྟོན་པ་ར། བླང་དོར་གྱི་གནས་སྟོན་མཁན་གྱི་སྟོན་པ། བླང་དོར་གྱི་གནས་སྟོན་མཁན་གྱི་སྟོན་པ་རེད་མ་གཏོགས། སངས་རྒྱས་ཀྱིས་དེ་ནི་སྡུག་བསྔལ་སེལ་འགྲོ་གི་མ་རེད། ད་ལྟ་ང་ཚོས་ག་དུས་ནས་དེ་ནི་ལུང་དུ་ཕན་བཤད་དེ་འགྲོ་བའི་སྡུག་བསྔལ་སེལ་གི་མི་སེལ། དེ་ནི་ཐོབ་ན་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་སེལ་གི་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་པར། ཆོས་ཉིད་ཞི་བ་བསྟན་པས་གྲོལ་བར་འགྱུར་ཟེར་ཡ་ཞིག་ཡོད། དེ་གི་ལུང་དེ་སྤྱིར་བཏང་བཀའ་འགྱུར་ནང་ན་མི་འདུག་བསམ་བསམ་རེད། ཕལ་ཆེར་མི་འདུག་བསམ་བསམ་འདུག་ད་དེང་སང་དེ་ལས་སླ་བོ་ཞེ་པོ་ར། ཁོ་ཚིག་གཅིག་གཉིས་བཀའ་བསྟན་འགྱུར་ནང་ནས་འཚོལ་དགོས་ན་ཡང་། དེ་ནས་ནེ་ཊི་ཝོག་ཟེར་ན་འདྲ་དྲ་ལམ་ཡག་པོ་ཞིག་ཡོད་ན་སྐར་མ་ཁ་ཤས་ནང་ནས་ཚུར་ཤོག་གི་རེད་བ་ཁོ། མི་འདུག་བསམ་བསམ་རེད། ཡིན་ན་ཡང་དེ་ནས་ཆེད་དུ་བརྗོད་པ་ཚོམས་ཀྱི་འགྲེལ་བ་ཡོད་རེད་བ། དེའི་ནང་ལོགས་ལ་ལུང་དུ་དྲངས་ཤིག་འདུག་བ། འོ་དེ་ཡིན་དུས་དེའི་ལུང་དེའི་ནང་ལོགས་ལ་ག་རེ་ཟེར་ཡོད་རེད། དེ་ནས་སྤྱིར་བཏང་ང་ཚོའི་གི་དྲི་ནག་དེ་ཚོ་ཆུ་གིས་བཀྲུ་གི་རེད་དེ། ཡིན་ནའི་སངས་རྒྱས་ཀྱིས་ཆུ་བཀྲུ་གི་ཡོད་མ་རེད། གལ་སྲིད་ཆུ་ལ་བཀྲུ་ཡ་ཡོད་ན་ད་སངས་རྒྱས་ལ་རྫུ་འཕྲུལ་དང་ནུས་པ་ནི་ཡོད། དེ་ནི་མི་རེ་རེ་བཀྲུ་མཁན་ལ་ཕར་གྲངས་མེད་པ་བཀྲུ་ནས་བཀྲུས་བཞག་ན་འགྲིག་གི་རེད་བ། ད་ག་ནང་བཞིན་ལག་པ་གིས་ཕར་བླངས་སོང་ན་ཡང་ད་འགྲིག་ཆོག་ཆོག་ག་འདྲ་ཡོད་རེད་དེ། ད་ལེན་ཡག་ཐབས་ཤེས་མེད་རེད། འགྲོ་བ་སྡུག་བསྔལ་བསགས་གི་མི་ཟེར་སོང་། སངས་རྒྱས་ཞལ་བཞུགས་བསྡད་པའི་སྐབས་སུ་ད་ལྟ་མཉན་ཡོད་ཀྱི་རྒྱལ་པོ་འཕགས་སྐྱེས་པོ་སེར་སྐྱའི་གྲོང་། ད་ལྟ་ད་ནི་མཉན་ཡོད་དེ་རྒྱ་གར་གྱི་ཞབས་ལ་ཡུལ་པའི་ཞབས་ལ་ཡོད་རེད་བ། དེ་རྒྱ་གར་གྱི་མངའ་སྡེ་ཡུལ་པའི་ཞབས་ལ་ཡོད་རེད། ད་ལྟ་སེར་སྐྱའི་གྲོང་དེ་དེ་ནི་ལུམ་བི་ནི་དུ་ཡག་ག་དེ་ནེ་པ་ལའི་ཞབས་ལ་འདུག་བ་ད་ལྟ། དེ་ན་དམག་བརྒྱབ་ནས་དེ་ནས་བསད་ཀྱི་དེའི་སྐབས་སུ་ཕལ་ཆེར་ཟས་གཙང་སྲས་གཤེགས་ཚར་ཡིན་ས་རེད། ཤཱཀྱ་མིང་ཆེན་ལ་སོགས་པ་ཚང་མ་འདུག་དེའི་སྐབས་སུ་བསད་ཤག་དམག་བརྒྱབ་ནས་བསད་ཤག་དམག་བརྒྱབ་ནས་འགྲོ་ཡ་ཡིན་པ་དེ་ཚོ་ཆ་ཚང་སངས་རྒྱས་ཀྱིས་ཧ་གོ་རེད། མ་ཚད་པ་ག་དེ་ནས་ཤཱ་རིའི་འཕགས་པ་མོའུ་འགལ་གྱི་བུ་གིས་ཧ་གོ་རེད། ཧ་གོ་རེད། ཁོང་རྫུ་འཕྲུལ་གྱི་མཆོག་ཏུ་གྱུར་པ་རེད་དེ། རེད་དེ། དེ་ནས་ཁོང་གིས་ཞུས་ནས་ཡང་ན་འཕགས་སྐྱེས་པོ་དང་མ་ལ་ནོ་བ་ནས་དེ་གཉིས་དེ་ནས་ཚུ་རོལ་དུ་མཐའ་རྒྱ་མཚོའི་ཚུ་རོལ་དུ་ནས་གཡུག་ཤོག་གི་ཡིན། ཡང་ན་སེར་སྐྱའི་གྲོང་ལ་ལྕགས་ཀྱི་ར་བ་རིམ་པ་མང་པོ་ཞིག་གིས་བསྐོར་གི་ཡིན་ཞེས་སངས་རྒྱས་ལ་ཞུས་དུས་སངས་རྒྱས་ཀྱིས་མ་གནང་གི་དེ་རེད། ལས་འབྲས་བསླུ་མེད་རེད་ཟེར། ལས་འབྲས་བསླུ་མེད་ཟེར་ཡ་དེ་སོ་སོའི་སྨྱོ་ཡག་རེད་མ་གཏོགས་གཞན་ཡག་གི་ལན་གཞན་དག་གི་ལན་བཞག་པ་ཞིག་དང་སེལ་འགྲོ་ཡག་ཞིག་ཐབས་ཤེས་ཡོད་མ་རེད། དེ་ཡིན་དུས་སེམས་ལན་སྙིང་ལན་ཆུང་ངུ་ནས་སེམས་ཆུང་ཆུང་སེམས་པ་བསམ་བློ་གཞན་དག་མ་བཏང་ནས་ཕར་ལྷོད་ལྷོད་བྱས་ནས་འདུག་ཤོག་གསུངས། དེ་བྱས་ཏེ་དེ་ནས་སེར་སྐྱའི་གྲོང་ཡོངས་རྫོགས་དེ་ཁོ་ནས་རྩ་མེད་བཏང་བཞག་རེད། ཕལ་ཆེར་ད་མང་ཆེ་བ་བསད་རེད། ཁ་ཤས་ཁྲིད་སོང་ནས་རྐང་པ་ལག་པ་གཏུབ་ནས་བསད་དེ་རེད། དེ་ནས་ཧ་ལམ་མ་ལྷག་རེད། མི་ཁ་ཤས་མ་གཏོགས་སེར་སྐྱ་གི་མི་རེད་དེ་གྲོང་ཁྱེར་ཁོ་རང་གཏོར་བཞག་རེད། རྩ་མེད་གཏོར་བཞག་རེད། འོ་དེ་དུས་གལ་སྲིད་དེ་ནས་འགྲོ་བ་སྡུག་བསྔལ་བསགས་གི་ཟེར་ནས་གཅིག་ཟེར་ཡ་ཡོད་ན་ཏོ་ལམ་སང་ཟེར་ཤོག་གི་རེད་བ། དེ་ནས་སངས་རྒྱས་ཀྱིས་ག་གེ་ལ་ཁྲིད་འགྲོ་རྒྱུ་རེད། ཁོ་ཚོ་ནི་གར་ཆེན་པོ་རེད། དེ་ནས་སངས་རྒྱས་ཀྱི་སྤྱིར་བཏང་སྤུན་ཀྱག་རེད་ལ་སྤུན་ཀྱག་ཡིན་པ་མ་ཚད་པ་གི་སློབ་མ་ཡང་རེད། གང་ཆོས་བཤད་ནས་ཁོ་ཚོ་བདེན་པ་ཟེར་ཡ་དེ་མཐོང་ནས་བསྡད་ཡོད་རེད་བ། དེ་ཐབས་ཤེས་མེད་ནས་དེ་ནས་སངས་རྒྱས་དང་འཁོར་དགྲ་བཅོམ་པ་ད་རྒྱ་མཚོ་དང་བཅས་པ་ཟེར་ན་མང་ཚིག་ཟེར་ན་འགྲིག་གི་རེད། ཁོ་ཚོ་བཞུགས་དེ་དུས་ཐབས་ཤེས་མེད་ནས་དེ་འདྲ་ཞིག་ལྷག་རེད། དེ་ཚོ་ད་ནས་ཟེར་ཐུབ་ཀྱི་མ་རེད། གང་ཟེར་ན་འགྲོ་བ་སྡུག་བསྔལ་བསགས་ཟེར་ཡ་ཡོད་མ་རེད། དེ་རེད་ད། ད་དེ་ག་ནང་བཞིན་གྱི་དེ་ནས་ད་ལྟ་ཉིད་ཀྱི་རྟོགས་པ་ཟེར་དུས་ད་མངོན་རྟོགས་ཀྱི་ཡོན་ཏན་དེ་རྒྱུད་ལ་སྐྱེས་ནས་སྒྲིབ་པ་སྤངས་འགྲོ་ར། སྒྲིབ་པ་སྤངས་སོང་ན་རྒྱུ་ཡོད་མ་རེད། རྒྱུ་མེད་ན་འབྲས་བུ་སྡུག་བསྔལ་ཡོང་གི་མ་རེད། སྤངས་འདྲ་ཏག་ཏག་སྤོ་ཐུབ་ན་ཟེར་ཆོག་ཆོག་གང་འདྲ་ཡོད་དེ། ཡིན་ནའི་ཐབས་ལམ་ཁྱོན་ནས་ཡོད་མ་རེད། དེ་ནི་ད་ཆོས་ཉིད་ཞི་བ་བསྟན་པས་ཟེར་ན་ཡང་འདྲ། དམ་ཆོས་ཆོས་བཤད་ནས་ཐབས་ཡ་ཐབས་ཤེས་མ་གཏོགས་བྱེད་ཡ་ཡོད་མ་རེད་ཟེར་ལུང་གིས་དྲངས་ཡོད་ར། དེའི་དོན་དག་རེད་ད་དེ། སྟོན་པ་ཟེར། སངས་རྒྱས་ཤཱཀྱ་ཐུབ་པ་ཟེར་ཡག་དེ་ང་ཚོ་ལ་ཆོས་འཁོར་བསྐོར་ནས་ཆོས་བཤད་མཁན་གྱི་སྟོན་པ་རེད་མ་གཏོགས་འཇིག་རྟེན་བྱེད་པོ་མ་རེད། ད་དེ་སྟོན་པ་རེད། ད་ཡིན་ན་ཡང་སྟོན་པ་ལ་དེ་ནས་སྟོན་པ་དེ་ཚོ་དཔེ་མང་པོ་སྟོན་པ་མང་པོ་འདུག་རྒྱ་གར་ལ་སྟོན་པ་མང་པོ་སོང་རེད། དེ་ནས་རླུང་རྟ་ཡག་པོ་མ་རྒྱུག་རེད་མ་གཏོགས་པ་གི་ད་ལྟ་ཨོ་ཤོ་ཟེར་ཅིག་འདུག་བ། ད་ཁོ་ང་འདི་ནས་ཡོང་དུས་ཁོ་ཤི་ཚར་ཚར་འདྲ་ར། ཨོ་ཤོ་དེ་སྔོན་མ་སློབ་གྲྭ་གི་དེ་ནས་དགེ་རྒན་རེད། དགེ་རྒན་བླ་མ་བཟོས། བླ་མ་ནས་ཡར་ཁྱེར་སོང་ན་ཁོ་སྟོན་པ་བཟོ་བསམ་རོ། མང་པོ་བཟོས་རེད། ཐབས་ཤེས་མང་པོ་བཏང་། ད་ཁོ་རང་གི་རིག་པ་ག་ཚ་ཁ་ཤས་བཏང་། ཁ་ཤས་དེ་ནས་སངས་རྒྱས་ཆོས་ལུགས་ནས་གང་འདྲ་བཤད་མཁན་འདུག་ད་ད་ནས་ཁོ་རང་ཚོ་ཧིན་དུ་ཆོས་ལུགས་གང་འདྲ་བཤད་དེ་འདྲ་སྤྲེལ་སྤྲེལ་བྱས་ནས་མང་པོ་ཞིག་བཤད་ཡོད་རེད་བ། ཁོང་མཁས་པ་དྲང་མོ་ཡོད་ས་རེད། དེ་སྟོན་པ་བཟོ་ཅིག་བཟོས་རོ། བཟོ་ཅིག་བཟོས་རེད། ཡིན་ན་ཡང་རྗེས་མ་རླུང་རྟ་མ་རྒྱུག་དཔལ་འབྱོར་འགྲོ་ཆེ་ཐག་ཆོད། ཨ་རི་ལ་སོང་། ཨ་རི་གཞུང་གི་རྩར་རྒྱ་གར་གྱིས་ཀྱང་ཚུར་ཡོང་མ་བཅུག་ཆབ་སྲིད་ལ་གནོད་པ། རྗེས་མ་ནེ་པ་ལ་ལ་ཤི་བཅུག་སོང་འདྲ་ཅིག་ཆགས་པ་རེད་བ། ཁོ་དཀའ་ངལ་འཕྲད་ནས་རླུང་རྟ་མ་རྒྱུག་རེད་མ་གཏོགས་སྟོན་པ་བཟོ་ཡག་གི་གྲ་སྒྲིག་བཟོས་རེད། ཁོ་རང་འཆར་གཞི་ཡོད་རེད། ཡིན་ནའི་རླུང་རྟ་མ་རྒྱུག་རེད་ཁོ་དང་། སྲིད་ས་དེ་འདྲ་བཟོ། ད་དེ་ནང་བཞིན་སྔོན་མ་ཡང་དེ་ནས་སྟོན་པ་མང་པོ་ཡོད་རེད། ད་ལམ་སྟོན་མཁན་གྱི་སྟོན་པ་མང་པོ་ཡོད་རེད། ཡིན་ད་ང་ཚོས་ད་ལྟ་ཆེ་ས་ནས་བསམ་བློ་བཏང་བ་ཡིན་ན། དེ་ནས་ཡེ་ཤུ་གི་སྟོན་པ་ཟེར་ན་མ་ཤི་ཀ་ཟེར་ན་ཅིག་སོང་རེད་ལབ་ར། ད་དེ་ཁ་ཤས་བཤད་རེད་ལབ་རེད། ད་ག་ཚོད་བཤད་ཡོད་མེད་ཧ་མ་གོ། དེ་ནས་གང་ལྟར་དེ་ལ་དེ་ནས་དེབ་གཅིག་གཉིས་མ་གཏོགས་ཁ་སྐད་ཆ་མི་འདུག་ཁོ་ཡུན་རིང་པོ་ཞིག་གནས་ལུགས་མ་དེ་ར། ཁ་ཤས་ལབ་པའི་སྐབས་སུ་ནི་ཁོ་རང་ལ་ཅིག་རང་སྟོབས་ཀྱི་ཅིག་སོང་རེད་ལབ་རེད། ཁ་ཤས་ལབ་པའི་སྐབས་སུ་ལ་ཁོ་དེ་ནས་ཕར་འཁྱམས་སོང་སྟེ་རྒྱ་གར་ལ་སོང་ཆོས་སློབ་སྦྱོང་ཟེར་ནང་ཆོས་སློབ་སྦྱོང་ཟེར་ཕར་སློབ་སྦྱོང་ཡིན་ས་རེད་ལབ་བསྡད་ཀྱི་འདུག་མང་པོ་ཞིག་གིས་ནི། གང་ལྟར་ཅིག་ཚུལ་རེད། དེ་ནས་དེ་ཙ་ནས་ཡེ་ཤུ་གི་སྟོན་པ་དེ་ནས་དེ་མ་ཟད་ད་ཁ་ཆེ་གི་སྟོན་པ་དེ་ནས་མ་ཧ་མད་ཏི་ཟེར་དེ་ཡ་དེ། མ་ཧ་མད་ཏི་ཟེར་ཡ་དེ་ཡིན་གྱི་བོ་དེ་ཨ་རབ་སྐད་རེད། ཡིན་ན་ཡང་བོད་པ་གི་བསམ་དུས་རྒྱ་གར་སྐད་རེད་ལབ་ནས་དེ་སྦྲང་རྩི་བློ་གྲོས་ཟེར་བ་རེ་སྐད་ལ་བསྒྱུར་རེད་ད། ཡིན་གྱི་དེ་དངོས་གནས་དེ་ཨ་རབ་གི་སྐད་རེད་མ་གཏོགས་རྒྱ་གར་སྐད་ད་ཅང་མ་རེད། སྦྲང་རྩི་བློ་གྲོས་དེ་ཅང་ཡོད་མ་རེད། བོད་པས་དེ་འདྲ་སེ་བསྒྱུར་དེ་རེད། འོ་དེ་དེ་འདྲ་བོ་ཡིན་ན་ཁོ་དང་པོ་གཡོག་པོ་རེད། དེ་ནས་གཡོག་མཁན་རེད། རྗེས་མ་ཁོ་ལ་ཅིག་འདྲེ་འདྲེ་ཤོག་རེད། ད་ལྟ་བཤད་ན་ང་ཚོས་བཤད་ན་འདྲེ་ཤོག་རེད། ཡིན་ན་དེ་མ་ལབ་མ་གཏོགས་ཡང་ང་ཚོ་ཉེན་ཁ་ཚ་བོ་རོ། ག་ཚོད་ཁ་ཆེ་ལབ་ས་ཡོད་མ་རེད་བ། ལབ་ས་ཡོད་མ་རེད། ནང་པ་ལ་ཁོ་རང་ལབ་ས་ཡོད་རེད་བ། དངོས་གནས་བཤད་ན་ཡིན་ནའི་མི་སོ་སོའི་གཤིས་ཀ་དེ་ནི་ལབ་ས་མེད་ནས་ གྲོགས་པོ་དཔེ་ཆ་མཉམ་དུ་ལྟ་མཁན་དེ་ཚོ་མཚམས་མཚམས་ལག་འཛིང་དགོས་འདུག་ཡོད། ཐར་མ་ཐར་འགའ་ལབ་འགའ་ལབ་ཡར་ལངས་ནས་གཡུག་གཡུག་དགོས་རེད་ད། ད་དེ་སོ་སོའི་སྣ་ཐུང་ལུགས་རེད་མ་གཏོགས་ནང་ཆོས་ཁོ་རང་གི་ངོས་ནས་དེ་ནས་སངས་རྒྱས་ཀྱིས་གསུངས་ནས་དེ་ནས་བརྟག་དཔྱད་བྱས་མ་གཏོགས་དད་པ་མ་བྱེད་གསུངས་བཀའ་བཏང་རེད། དེ་ཡིན་དུས་བཤད་ཆོག་གི་རེད། ཁ་ཆེ་ལ་བཤད་ཆོག་གི་ཡོད་མ་རེད། དངོས་གནས་བཤད་ཆོག་གི་ཡོད་མ་རེད། ཁོ་རང་ཆོས་ལུགས་ཀྱི་སྟེང་ནས་བཤད་ཆོག་གི་ཡོད་མ་རེད། འོ་དེ་རེད། ང་ཚོ་དེའི་རྒྱུ་མཚན་དེ་ཉེན་ཁ་ཡོད་རེད། ད་ཡང་གཟབ་ཟེར་གི་རེད་མ་གཏོགས། དེ་ཡིན་དུས་མ་གཏོགས་དོན་དག་དངོས་གནས་ཀྱི་སྟེང་ནས་བསམ་བློ་བཏང་བ་ཡིན་ན་ཁོ་འདྲེ་ཞུགས་རེད། ད་ལྟ་ཧི་མ་ལ་ཡའི་རུ་མཚམས་དེ་ཚོ་ལ་མང་པོ་ཞུགས་ཡག་འདུག་ལྷག་པར་དུ་བསོད་ནམས་མེད་མཁན་དབང་ཐང་མེད་མཁན་གཟུགས་པོ་སྐྱོ་བོ་ཡིན་མཁན་སྐྱེ་དམན་དེ་ཚོ་རླུང་གི་ན་ཚ་དང་བསྡོངས་ནས་ཞུགས་ཀྱི་རེད་ཁོ། འདྲེ་ཞུགས་དང་འདྲེ་ཞུགས་རེད། འདྲེ་ཞུགས་པའི་གནས་སྐབས་སུ་ལ་ལྷ་མ་ཡིན་ཞུགས་རེད་གསུངས། སངས་རྒྱས་གསུངས་རེད་བ། དེ་བདེན་པ་ཡིན་ས་རེད། ལྷ་མ་ཡིན་ཞུགས་རེད། དེ་ཞུགས་རེད། དེ་སོང་དུས་འཁོར་ནང་ལོགས་ལ་ཁ་ཆེ་ཟེར་སྟངས་དེ་ཚོ་མང་པོ་བཤད་འདུག་དེ་ན་གཅིག་འདུག་དེ་ནས་གང་ཅི་ངས་གཅིག་ཟེར་ཚུལ་དེ་ཡིན། ད་ཚང་མ་ད་བལྟས་མེད་གཅིག་དེ། དེ་ནས་ད་ལྟ་ཁ་ཆེ་གི་རྗེས་སུ་ཞུགས་མཁན་གྱི་མི་དེ་ཚོ་ལ་འདྲ་མི་འདྲ་མཐོང་ཡག་ཡོད་རེད། ལུང་བསྟན་འདི་བལྟས་བལྟས་ཟེར་གི་རེད་ལབ་འདུག་ད་ཡོད་ས་རེད། ཁོ་ཚོ་བླ་མ་དེ་ཚོ་ལ་བལྟས་ཚེ། དེ་ནས་ད་ལྟ་འདྲེ་ཞུགས་ནས་ཁོ་ཚོ་དེ་ཞེད་སྣང་ཚ་བོ་དེ་ཆགས་འགྲོ་རེད། འཛམ་བུ་གླིང་གི་སློབ་སྟོན་ག་འདྲ་བྱེད་གི་ཡོད་ན་ཟེར་ཉམས་ཞིབ་བྱས་བསྡད་གི་འདུག་སློབ་སྟོན་གཅིག་པུ་ཅང་མ་རེད། ཁོ་ཚོ་འདྲེ་ཞུགས་འགྲོ་རེད། དེ་ང་ཚོས་གདོན་གྱིས་བརླམས་པ་ཞེས་དཔེ་ཆ་ནང་གཅིག་བཤད་བསྡད་ཡོད། དེ་གི་གདོན་གྱིས་བརླམས་འགྲོ་གི་རེད་ཁོ་ཚོ། དེ་ཞོར་ཁོ་ཚོ་མཐོང་ཡ་ཡོད་རེད་ལབ་འདུག་དེ་མཐོང་ས་དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ཁོ་ཚོ་དམག་རྒྱག་རྒྱུ་གི་རེད་ལབ་འདུག་བ། དེ་ད་ལྟ་ཁོ་ཚོ་ཁོ་རང་ཚོ་གཅིག་མཐོང་འདུག་ཟེར་རོ་མ་གཏོགས་ད་ལས། ད་དེའི་རྗེས་ཐོག་དེ་ནས་གང་ལབ་འདུག་ཟེར་ན་ཁ་ཆེ་གི་ཕོ་གསར་དེ་ཚོ་ལ་བུ་མོ་དེ་ཚོ་གི་དཔེ་མི་སྲིད་རྫིག་པོ་སྤྲང་མོ་མཐོང་གི་རེད་ལབ་འདུག་བ། དེ་ནས་དེའི་རྗེས་ལ་འགྲོ་གི་རེད་ཟེར་བྲིས་འདུག་དོ། ན་ནིང་ཁ་ཨར་སི་ཟེར་ཁ་ཆེ་འཇིགས་སྐུལ་པ་དེ་ཚོ་རྗེས་ལ་བུ་མོ་དེ་ཚོ་དཔེ་མང་པོ་འགྲོ་རེད་ད། དབྱིན་ཇི་བུ་མོ་དེ་ཚོ་མང་པོ་འགྲོ་རེད། གང་ཟེར་ཟིན་ཁོ་ཚོ་དམག་རྒྱག་ཡ་དེ་ཚོའི་སྐབས་སུ་དཀའ་ལས་ཡོད་རེད། རྒྱོ་རྒྱག་ཡ་རྙེད་གི་མ་རེད་ལ་རྒྱོ་ཟེར་འགྲོ་རོ། མང་པོ་འགྲོ་ཤག་རེད། དེ་འདྲ་ཟེར་ཁོ་ཚོ་རྫིག་པོ་སྤྲང་མོ་མཐོང་གི་འདུག་ཨ། དེ་འདྲ་ཟེར་བཤད་འདུག་དེ་དུས་ཁ་ཆེ་ལ་བཏང་ཟེར་སྟངས་དེ་ཚོ་བཤད་འདུག་ཅིག་དཔེ་བདེན་པ་འདྲ་བོ་ཞིག་ཡོད་རེད། གང་ལྟར་ལྷ་མ་ཡིན་ཞུགས་རེད་ཟེར། དེ་འདྲ་ཞིག་ལབ་ཤོག་རེད། ཁོ་ལྷ་མ་ཡིན་ཞུགས་དེའི་གི་འདྲ་མི་འདྲ་འདྲ་ཅིག་བཤད། དེ་ནས་ཡིན་ནས་དང་པོ་ཁོ་རང་དེ་དང་པོ་དེ་རྒྱལ་པོ་ཞུས་ར། དེ་ལ་བརྟེན་ནས་དེ་ལ་ཏོག་ཙམ་བཟོ་བཅོས་འདྲ་བརྒྱབ་ནས་ཡེ་ཤུ་བཟོས་ར། ཡེ་ཤུ་དེ་ལ་ཏོག་ཙམ་བཟོ་བཅོས་འདྲ་བརྒྱབ་ནས་ཁ་ཆེ་བཟོས་བཅུག་རེད། ཁོ་རང་ཚོ་རིམ་པ་བཞིན་དུ་ད་སློབ་སྟངས་དེ་དེ་འདྲ་ཟེར་ནས་མར་སླེབས་རེད། ཨོ་དེ་ཡིན་དུས་དེ་ནས་ཁོ་མ་ཧ་མོ་དེ་དང་དེ་ཚོ་འདྲ་སྟོན་པ་ད་མང་པོ་ཡོད་རེད། སྟོན་པ་ཡང་མང་པོ་ཡོད་རེད། ད་དེ་ཡོད་དེ་དེའི་ནང་ལོགས་ནས་སྟོན་པ་ཟེར་ཡ་དེ་ད་ལམ་སྟོན་མཁན་མ་སྐད་ཆ་བཤད་མཁན་རེད་བ། ད་མདོར་ན་སློབ་སྟོན་ཟེར་མཁན་རེད། སློབ་སྟོན་ཟེར་མཁན། ཚིག་དེ་སློབ་སྟོན་ཟེར་མཁན་ཞིག་ལ་གོ་དགོས་རེད། ང་ཚོའི་སངས་རྒྱས་དེ་ཡང་སློབ་སྟོན་ཟེར་མཁན་ཞིག་རེད། དེ་ཡིན་དུས་དོན་ནི་སྐྱབས་སུ་འགྲོ་བའི་སྐབས་སུ་སྟོན་པ་སངས་རྒྱས་ལ་སྟོན་པ་ལབ་དགོས། ལམ་སྟོན་ཟེར་མཁན་ཞིག་རེད་མ་གཏོགས་ཅིག་དེ་སེར་པོ་མ་རེད་དེ་རེད། ད་དེ་ཡིན་དུས་དེ་གི་སྟོན་པ་མང་པོ་ཡོད་པའི་ནང་ལོགས་ནས་དེ་ནས་སྟོན་པ་གཞན་ཕར་གཅོད་པའི་ཚེ་དོ་ག་རེ་ལབ་རེད། རང་རིག་སྟོན་པ་ལབ་ར། ང་ཚོ་ནང་པ་སངས་རྒྱས་པ་རྣམས་ཀྱི་རྗེས་འཇུག་གི་སྟོན་པ་རེད་དེ་རེད། ད་འདིའི་གི་ནང་དེ་ཉིད་ལ་ད་ལྟ་དེའི་ཚེ་སྐྱོན་གྱི་ཆ་ཅུང་ཟད་ཀྱང་མི་མངའ་ཞིང་ཡོན་ཏན་ལུས་པ་དང་བྲལ་བ་མངའ་བ་ཟེར་བསྡད་ཡ་འདུག་བ། ད་འདི་དེ་ཚིག་ཚོ་མང་དུ་བཏང་བ་རེད་མ་གཏོགས་དོན་དག་རྡོག་རྡོག་སངས་རྒྱས་ཟེར་ཡ་དེ་རེད། སངས་རྒྱས་སངས་རྒྱས་ཟེར་དུས་རྒྱ་གར་གྱི་སྐད་ལ་བུདྡྷ་ཟེར་ཚིག་གཅིག་མ་གཏོགས་ཡོད་མ་རེད་ལབ་གི་འདུག་བ། བོད་སྐད་ལ་གསང་བ་དང་རྒྱས་པ་གཉིས་ལ་འགྲེལ་བཞག་པ་རེད་ཟེར་ནས་སྤྱིར་བཏང་ལོ་ཙཱ་བ་གི་དོན་དུ་བསྒྱུར་བ་རེད་ཟེར་བཤད་དགོས་རེད། དེ་ནི་ཡིན་ན་ཡང་བུདྡྷ་ཟེར་བའི་ཚིག་གཅིག་ཡིན་ན་འདྲ་གཉིས་ཡིན་ན་འདྲ་དོན་དག་དེ་གསང་བ་དང་རྒྱས་པ་གཉིས་ཀ་གོ་ཡ་ཡོད་པ་དང་ངེས་འདུག་གང་ཡིན་ཟེར་དུས་སློབ་དཔོན་ཟླ་བ་གྲགས་པས་དེ་ནས་སྐྱབས་གསུམ་70་པ་ཟེར་དུས་ཡ་དེའི་ནང་ལོགས་ལ་ཉོན་མོངས་གཉིད་ལས་སངས་གསལ་དང་ཤེས་བྱ་ལ་ཡི་བློ་གསལ་ཟེར། དེ་ཟེར་དེ་ནས་སངས་རྒྱས་ཞེས་བརྗོད་ཀྱི་རེད་ཟེར་ནས་ལབ་འདུག་ག་ཟླ་གྲགས་བོད་ལ་ཕུལ་རྒྱུ་གི་སྐད་ཆ་ཅང་མ་རེད་བ། དེ་ཡིན་དུས་བུདྡྷ་ཟེར་ཡ་དེ་གཉིས་ལ་གསང་བ་དང་རྒྱས་པ་གཉིས་ཀ་འཇུག་ཡ་ཡོད་འདུག་དེ་རེད། ད་ང་ཚོས་གི་སངས་ཟེར་བའི་གནས་སྐབས་སུ་ལ་དུས་རྒྱུན་མེད་གསུང་བ་ལ་གོ་རེད་བ། དྲི་མ་སངས་སོང་འདུག་སྐྱོན་སངས་སོང་འདུག་ཟེར་དུས་མེད་པ་ལ་གོ་དུས་ད་ལྟ་འདིའི་ནང་ལོགས་ནས་བཤད་དུས་སྐྱོན་གྱི་ཆ་ཅུང་ཟད་ཀྱང་མི་མངའ་ཞིང་ཟེར་དེ་བཤད་རེད། སྐྱོན་གྱི་ཆ་དེ་ཉིད་ལ་ད་ཆེ་ས་ནས་བསམ་མནོ་བཏང་བ་ཡིན་ན་ང་ཚོས་ད་ལྟ་གི་སྐྱོན་དེ་ཚོ་རགས་པ་རེད་བ། དེ་ནི་ལུས་ཀྱི་གི་སྐྱོན་མ་མཛེས་པ་མེད་པ། ངག་གི་སྐྱོན་དེ་ནི་ད་སྒྲ་སྙན་པོ་མེད་པ་དང་ལྡབ་ལྡིབ་ཅན་ལ་འགྱུར་སོང་བ་འདྲ་མང་པོ། སེམས་དེ་སེམས་ཀྱི་སྐྱོན་ལ་རྣམ་རྟོག་ཉོན་མོངས་འདྲ་ཅི་རག་བཏང་དེ་ཡ་དེ་ཕྱིར་དེ་ཚོ་རགས་པ་རེད་བ། ད་ཕྲ་བ་གི་ཆ་ནས་བསམ་མནོ་བཏང་བ་ཡིན་ན་དེ་ནས་ཉོན་མོངས་པ་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་དང་སྙོམས་འཇུག་གི་སྒྲིབ་པ་དེ་ཚོ་དྲངས་སོང་བ་རེད། བྲལ་སོང་བ་རེད་ལ་ར། ཉོན་མོངས་པ་དང་ཤེས་བྱ་དང་སྙོམས་འཇུག་གི་སྒྲིབ་པ་ཡོངས་རྫོགས་དང་བྲལ་བ། དེ་ནས་སྒྲིབ་པ་ཡོངས་རྫོགས་སྤངས་ན་མ་གཏོགས་ཡོང་གི་མ་རེད་བ། དེ་སངས་རྒྱས་ཟེར་ཡ་དེ་ཡོང་གི་མ་རེད་དེ། འོ་ཡ་དེ་མི་མངའ་ཞིང་ཟེར་ད་ལྟ་གསང་བ་དེ་བྲལ་བ་རེད། ཡོན་ཏན་ལུས་པ་དང་བྲལ་བ་ཟེར་ཡ་དེ་ད་ང་ཚོས་ཀྱི་ལུས་ངག་ཡིད་གཉིས་ཀྱི་ཡོན་ཏན་ཟེར་ན་ཆེ་ས་རགས་པ་ནས་བསམ་བློ་བཏང་ན་དེ་ཟེར་གི་རེད། དེ་ཆུང་ས་ནས་བསམ་བློ་བཏང་བ་ཡིན་ན་དེ་ནས་སངས་རྒྱས་ཀྱི་ཡོན་ཏན་ཟེར་ཡ་དེ་བསམ་གྱིས་མི་ཁྱབ་པ་རེད་བ། ང་ཚོས་དེ་ནས་ས་ལམ་གྱི་ཡོན་ཏན་བཤད་ཡིན་དུས་ས་དང་པོ་ལ་བརྒྱ་ཕྲག་12་ཟིན་མ་ཡར་རིམ་པ་འགྲོ་དུས་དེ་ནས་ས་10་པ་དེ་ཚོ་ཐམས་ཅད་ལ་ཡ་ད་རྡུལ་གྲངས་ཀྱི་སྒོ་ནས་བཤད་ཡིན་དུས་སངས་རྒྱས་ཀྱི་ས་དེ་བསམ་གྱིས་མི་ཁྱབ་པའི་གནས་སུ་སླེབས་འདུག་པ་རེད། དེ་ཡིན་དུས་དེ་ནས་ཡོན་ཏན་ལུས་པ་དང་བྲལ་བ་ཟེར་ཡོངས་རྫོགས་དེ་ད་མངའ་བ་མངའ་བ་ཟེར་དུས་ཡོད་པའི་དོན་དག་ལ་གི་གོ་རེད་དེ་རེད། ད་འདི་རེད། ད་འདི་ནང་དུ་ཡིན་ནའི་སངས་རྒྱས་མང་པོ་ཡོད་ར། དེ་ནས་ད་ལྟ་སངས་རྒྱས་འཇིག་རྟེན་མང་པོ་ཡོད་རེད། དེ་ཡིན་དུས་དེ་ནས་སངས་རྒྱས་ད་འདས་མ་འོངས་ད་ལྟ་དུས་གསུམ་གྱི་དང་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་སུ་སངས་རྒྱས་ཟེར་ཡ་དེ་བསམ་གྱིས་མི་ཁྱབ་པ་རེད། གྲངས་གཅིག་དང་གཉིས་ཀྱི་སྐད་ཆ་མ་རེད། གཅིག་གཉིས་ཀྱི་སྐད་ཆ་མ་རེད། དཔེ་མང་པོ་རེད། དེ་རེད། དེ་ཡིན་དུས་དེའི་བསམ་གྱིས་མི་ཁྱབ་པ་སྟོན་ཟིན་དེ་ནང་ནས་ཚུར་ལོགས་ཀ་ལ་ཟེར་ཟིན་ལ་བསྐལ་བཟང་གི་སངས་རྒྱས་ལབ་ར། བསྐལ་བཟང་གི་སངས་རྒྱས་ཟེར་དུས་ད་ལྟ་འདི། དེ་ནས་ས་གོ་ལ་ད་རྡོག་རྡོག་ཞེས་ཟླ་བ་ང་ཚོ་རིལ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 ་ཡོད་རེད་ལབ་ར། ད་སྔ་མ་ནས་རིལ་རིལ་ཡོད་འདུག་བ། ད་མི་ཡི་གི་སྣང་ཚུལ་ལ་དེ་ནས་ཡོད་པ་དེ་ཚོའི་ངོ་ཀ་འདྲ་ཟེར་ཏེ་མངོན་པ་མཛོད་དེ་ཚོའི་ནང་ལོགས་མཚམས་མཚམས་རིལ་རིལ་ཡིན་པ་འདྲ་བོ། མཚམས་མཚམས་རིལ་རིལ་མིན་པ་འདྲ་བོ་དང་ད་འདི་འདྲ་ཞིག་འགྲེལ་བཤད་རྒྱབ་པ་རེད་མ་གཏོགས་དོན་དག་རྡོག་རྡོག་དེ་ད་སྔ་མོ་ནས་རིལ་རིལ་ཡོད་བསྡད་པ་རེད། ད་དེའི་གི་འདི་ཚུར་རྡོག་རྡོག་སུ་ཆགས་ནས་འདི་རྗེས་མ་ཕར་འཐོར་འགྲོ་གི་རེད་བ། འཐོར་འགྲོ་གི་རེད། འདི་དེ་ནས་ཡ་ཐོག་རིང་མོ་མ་རེད། ཡ་ཐོག་རིང་མོ་རེད་བ། ཡ་ཀ་ནས་མར་ཐུང་དུ་འགྲོ། དེ་ནས་རྗེས་མ་དཀའ་ལས་ཆེན་པོ་འཕྲད། མི་དེ་ཚོ་ཚེ་ཐུང་ཐུང་ཆགས། ནད་མང་བ་ཆགས། མདོར་ན་ཉི་མ་ལྔ་བདོ་བ་དཀའ་ལས་ཆུང་ཆུང་བྱས། ཡང་རྗེས་མ་མི་དེ་ཚོ་རྫོགས་ལ་ཁ་ཟེར་ཡར་འགྲོ་མར་འགྲོ། བར་ཁོག་ཁོག་པ་18་འགྲོ། དེ་ནས་མར་འགྲོ། དེ་ནས་མ་ཐོག་རིང་མོ་དེ་ཆགས། མ་ཐོག་རིང་མོ་དེ་ཆགས་ནས་དང་པོ་བཅུད་སྟོང་། དེ་ནས་རྗེས་མ་སྣོད་ཀྱི་འཇིག་རྟེན་དེ་ཚོ་སྟོང་འགྲོ་གི་རེད་ཟེར་ནས་མངོན་པ་མཛོད་ནང་ནས་བཤད་དེ་ཡ་དེ་རེད། ད་དེ་མ་སྟོང་གི་བར་དེ་ཉིད་ལ། འདི་མ་སྟོང་གི་བར་དེ་ཉིད་ལ་བསྐལ་པ་བཟང་པོ་ལབ་ར། བསྐལ་པ་བཟང་པོ། བསྐལ་པ་བཟང་པོ་ཟེར་དགོས་པ་དེ་ཉིད་ལ་སྤྱིར་བཏང་འདི་བསྐལ་ཟེར་ཡ་འདི་དེ་ནི་ཡུན་རིང་པོའི་དོན་དག་ལ་གོ་རེད། བ་ས་ཀ་བཏགས་སྐ་ལ་ཞབས་ཀྱུ་སྐལ་བྲིས་འདུག་བ། ཡུན་རིང་པོ་ལ་འདི་དུས་ཀྱི་བསྐལ་པ་དང་ཟེར། དུས་ཀྱི་དཔེ་དུས་ཚོད་ཡུན་རིང་པོ་ལོ་གྲངས་རྩིས་རྒྱག་ཏུ་མེད་པ་དེ་གི་སྐད་ཆ་རེད་བ། དེ་རེད། དེ་གི་བསྐལ་པ་དེ་འདི་དེའི་བསྐལ་པ་ཡུན་རིང་པོ་ཡོད་པ་དེ་བཟང་པོ་རེད་ཟེར། གང་ཡིན་ཟེར་དུས་སངས་རྒྱས་1002་ཕེབས་པ་ཡོད་རེད་བ། དེའི་གི་1002་དེ་ཕེབས་པ་དེ་ཡོད་རེད། ཨོ་ད་དེ་འཇིག་རྟེན་གྱི་ཁམས་དེ་དེ་ནས་མར་ཚུར་ཆགས་ནས་ཕར་མ་ཞིག་གི་བར་དེ་སངས་རྒྱས་1002་ཕེབས་པ་རེད་ལབ་རེད། ད་ཡིན་ན་ཡང་དེང་སང་ང་ཚོས་གི་བསམ་བློ་བཏང་བ་ཡིན་ན་བར་ཁོག་ཁོག་པ་18་དང་ཡ་ཐོག་རིང་མོ་མ་ཐོག་རིང་པ་ཟེར་ནས་དེ་ནས་བར་གྱི་བསྐལ་པ་20་ཟེར་བརྩི་དགོས་རེད་བ། དེ་འདྲ་ཞིག་ཡོང་ཡ་ཡོད་རེད། ཡིན་ན་ཡང་ད་དེང་སང་ཚན་རིག་པ་དེ་ཁ་ཀྱོག་ཀྱོག་རེད་སོང་བ། འཛམ་བུ་གླིང་སྐད་གྲགས་ཆེན་པོ་ཅིག་ཡིན་འདུག་དེའི་ལབ་པ་གནས་སྐབས་སུ་ལ་མིའི་འགྲོ་བ་འཛམ་བུ་གླིང་དང་ད་དེ་ལོ་100་ཚུན་ཆོད་ལ་བསྡད་ཐུབ་གི་གནས་ཐུབ་གི་མ་རེད་ལབ་འདུག་ཁོ་རང་གི་རྩིས་རྒྱག་ནི་མངོན་ཤེས་མ་རེད། ད་རྩིས་རྒྱག་ནི་ཚན་རིག་གི་རིག་པ་གི་བཏང་བའི་གནས་སྐབས་སུ་ལ་འགྲོ་བ་མི་བརླག་འགྲོ་གི་རེད། ཚང་མ་བརླག་འགྲོ་གི་རེད། དེའི་རྒྱུ་མཚན་ལ་བརྟེན་ནས་སྐར་མ་གཟའ་སྐར་གཞན་དག་གི་ཐོག་ཏུ་མིའི་རིགས་རྒྱུད་དུ་ཕར་ཁྱེར་སྤོ་ཐུབ་ན་ཐུབ་རེད་ཟེར། མ་ཐུབ་ན་ད་ཚར་འགྲོ་གི་རེད་ཟེར། རྡུལ་ཕྲན་མཚོན་ཆ་དང་གཅིག་ནད་ན་ཚ་འདྲ་མི་འདྲ་དང་གཉིས། གནམ་གཤིས་ཀྱི་དེ་ནས་ཁོར་ཡུག་གི་འཇིགས་སྐྲག་དེ་དང་ཚོ་མང་པོ་ཞིག་འདྲེས་ནས་ཁོས་བཤད་བསྡད་ཀྱི་འདུག་ད་དེ་དག་ཤ་རེ་ད་གཏོང་ད་གཏོང་འགྲོ་རྒྱུ་མ་རེད་དྲན་གྱི་འདུག་ད་ང་ཚོས་ལུང་ལས་གཞི་བྱས་ར། ཡིན་ནའི་ད་མི་ད་རྩ་མེད་དུ་འགྲོ་སོང་སོང་ད་ད་ཆགས་ཀྱི་རེད། ཁོ་དེ་ཆགས་ཀྱི་རེད། དེ་མིའི་རིགས་རྒྱུད་དེ་ཚེ་པུར་ཟི་ས་བོན་འདྲ་བོ་ལྷག་དེ་ནི་ཡར་མང་དུ་འགྲོ་གི་རེད་བ། དུད་འགྲོ་ཟེར་ནས་དཀའ་ལས་འཕྲད་ཀྱི་རེད་ལབ་བཤད་ཤི་ད། ད་གང་ལྟར་དགའ་ཚོར་ཡིན་ན་དེ་ཚོ་ཡོད་རེད་ད། དེ་འཁྲུག་པ་འདྲ་གང་རྒྱག་གི་ར། ང་ཚོ་རྩོད་དུས་གཅིག་མ་རེད། འཁྲུག་པ་རྒྱག་ཡ་དུས་ར། དེ་ན་བསྐལ་བཟང་གི་སངས་རྒྱས་རེད། ད་བསྐལ་བཟང་གི་སངས་རྒྱས་འདི་ཉིད་ལ་1002་ཟེར་བ་ཞིག་ཕེབས་ནས་ད་ལྟ་བསྐལ་བཟང་གི་རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པ་ཟེར་བཞི་པ་ལ་སླེབས་ཏེ་ཡོད་རེད་བ། འོ་དེ་ཡིན་དུས་དེ་སངས་རྒྱས་ཤཱཀྱ་བཞི་པ་རེད་ཟེར། དེ་ཚོར་ཚུད་པ་རེད། ཤཱཀྱ་ཐུབ་པ་ཞེས། འཇིག་རྟེན་གྱི་སྒྲོན་མེ་མཆོག་དེ་ཟེར་ཏེ་ད། འདི་དེ་ནས་སོ་གཅིག་ནས། དེ་ནས་ད་སངས་རྒྱས་ང་ཚོ་གི་སྟོན་པ་ཡིན་དུས་ཁོང་ཐམས་ཅད་མཁྱེན་པ་རེད་ཟེར་ནས་ཆིབས་བསྒྱུར་གྱི་སྒོ་ནས། དེ་ནས་སངས་རྒྱས་མེད་ན་གཞན་དག་མུན་ནག་ལྟ་བུ་རེད། སངས་རྒྱས་ཕེབས་ཡོང་དུས་འཇིག་རྟེན་གྱི་སྒྲོན་མེ་དེ་ནས་སྣང་བ་ཡོད་པ་ཞིག་ཆགས་པ་རེད་གསུངས། ཞེས་པ་རེད་བ། ད་དེ་ཞེས་པ་རེད། ད་དེ་སོ་གཅིག་ནས་ནི་ང་ཚོས་དེ་ནས་སོ་ཤིང་ཟེར་ནས་ཆིབས་ཏོག་ཟེར་རྒྱུ་འདྲ་བོ་འདུག་བ། ང་ཚོས་ཆིབས་ཏོག་ཟེར་ནས། དེ་ནས་དཔེར་ན་ད་ལྟ་ས་དགེ་བཀའ་རྙིང་ཆོས་བརྒྱུད་སོ་སོ་དང་བླ་མ་སོ་སོ་གི་སློབ་མ་དེ་ཚོ་སོ་སོ་ལ་བསྟན་པ་ཡོངས་རྫོགས་ཀྱི་བདག་པོ་ཟེར་ནས་བྲིས་བསྡད་ཀྱི་འདུག་བ། བཤད་བསྡད་ཀྱི་འདུག་བ་ཁོ། དངོས་གནས་ད་བསྟན་པ་ཡོངས་རྫོགས་བདག་པོ་ད་ཅང་མ་རེད། སོ་ཤིང་ཟེར་ནས་དེ་འདྲ་འདྲ་ཟེར་ནས་དེ་ནས་རྒྱལ་བ་རྡོ་རྗེ་འཆང་དངོས་རེད་ཟེར་ནས་རྡོ་རྗེ་འཆང་ཆེན་པོ་ལབ་ནས་བཤད་བསྡད་ཀྱི་འདུག་བ། ང་ཚོའི་སོགས་ནས་བཤད་མཁན་འདུག་ཆོས་བརྒྱུད་གཞན་དག་དགེ་ལུགས་དེ་ཚོས་བཤད་བསྡད་ཀྱི་འདུག་བ། ཅང་དངོས་གནས་ད་མ་རེད་བ། ཨ་ཡ་ད་དེ་འདྲ་བོ་ཆིབས་བསྒྱུར་ཟེར་རྒྱུ་འདྲ་རེད་དེ་སོ་གཅིག་ནི་དངོས་གནས་བདེན་པ་ཡིན་ཟེར་ར། གང་ཡིན་ཟེར་དུས་དེ་ནི་ང་ཚོས་མུན་ནག་ཟེར་ཡ་དེ་དེ་ནི་གཏི་མུག་ལ་གོ་ར། གཏི་མུག་ཟེར་ཡ་དེ་ག་རེ་གོ་ཟེར་ཆོས་ཐམས་ཅད་ཀྱི་གནས་ཚུལ་དང་སྣང་ཚུལ་མི་ཤེས་པ་དེ་ལ་ཟེར་ར། རེད་བ། ཆོས་ཐམས་ཅད་ཀྱི་གནས་ཚུལ་དང་སྣང་ཚུལ་དེ་ད་འགའ་རེ་འགའ་རེ་ནི་ཤེས་ཀྱི་རེད་བ་ད། དེ་ནི་སོ་རེ་སོ་རེ་ནི་ཤེས་པ་རེད་མ་གཏོགས་ཐམས་ཅད་ཤེས་ནས་དེའི་གི་གནས་ཚུལ་དེ་ནོར་འཁྲུལ་ཁྱོན་ནས་མེད་པ་ཇི་ལྟ་བ་བཞིན་དུ་ཤེས་ཐུབ་མཁན་དེ་སངས་རྒྱས་མ་གཏོགས་མེད་ཡིན་དུས་དེ་ནི་དེའི་གི་ལམ་སྟོན་དེ་ཚོ་ཏག་ཏག་བཤད་རེད་བ། འཇིག་རྟེན་གྱི་སྒྲོན་མེ་ཟེར་ཡ་དེ་འོ་དེ་འདི་དོན་དངོས་ཀ་དེ་འདྲ་འདྲ་བོ་ཆགས་དེ་ཡོད་རེད། སྒྲོན་མེ་མཆོག་དེ། ཁོང་ཆོས་གསུང་མཁན་དེ་ཚོས། ད་དེའི་ཟེར་སྲིད་སྒྲ་རྒྱབ་མདོ་བ་དེ་གསུང་མཁན་ཚོས། ད་གསུང་སྲོལ་གྱི་ཡུལ་དེ་ག་རེ་ཟེར་ན་རིས་མེད་པའི་གདུལ་བྱ་སེམས་ཅན་རྣམས་ལ་ར། ཕྱོགས་རིས་ཁྱོན་ནས་མ་ཟད་ནས་དེ་ནས་སངས་རྒྱས་ལ་ཕྱོགས་རིས་ཆགས་སྡང་ཁྱོན་ནས་མེད་རེད། དེ་ནས་ཕལ་ཆེར་ལྷས་བྱིན་ན་དུས་ཡིན་ས་ཡོད། ཕལ་ཆེར་ལྷས་བྱིན་ན་རེད། ལྷས་བྱིན་ན་རེད་ཟེར་ཏེ་ལྷས་བྱིན་དེ་སྤྱིར་བཏང་སྤྱོད་པ་འདྲ་མ་རབས་ཟེར་ཡོད་ར། ཁོང་སངས་རྒྱས་ལ་བཀའ་དྲིན་ཆེན་པོ་དྲང་མོ་རེད་འདུག་བ་དེ། སློབ་པ་ལམ་དུས་དུས་ལ་དཔེ་བཀའ་དྲིན་ཆེ་ཟེར་གི་ལོ་རྒྱུས་མང་པོ་བཤད་ཡོད་རེད་དེ། སངས་རྒྱས་དངོས་གནས་ཞལ་བཞུགས་འདུག་པའི་གནས་སྐབས་སུ་ལ་སངས་རྒྱས་དེ་མི་མ་འདྲ་བ་ཞིག་རེད་འདུག་ཟེར་བ་གཏོང་ཤོག་མཁན་དེ་དེ་ནི་ལྷས་བྱིན་གྱིས་གཏོང་བཞག་ར། ལྷས་བྱིན་གྱིས་གཏོང་བཞག་རེད། དང་པོ་སངས་རྒྱས་ཁོང་སངས་རྒྱས་སོང་། ད་ཐམས་ཅད་མཁྱེན་པ་ཡིན་ལབ་ར། ད་སངས་རྒྱས་ཀྱི་ཐམས་ཅད་མཁྱེན་པ་ཡིན་ལབ་དེ། དེ་ནས་ཐམས་ཅད་མཁྱེན་པ་ཡིན་མིན་ཅག་ཧ་གོ་གོ་མ་རེད་ད། ད་ཅག་ཧ་གོ་མ་ར། མི་དེ་ཚོས་ང་གྲུབ་ཐོབ་ཡིན་ཟེར་དུས་ཕ་རོལ་འགྲོ་མིན་འགྲོ་བསམ་མ་གཏོགས་ང་ཚོ་ཡིན་པ་མིན་པ་ཅག་ཧ་གོ་མི་འདུག་བ་ཁོ་དེ། དེ་སངས་རྒྱས་ཐམས་ཅད་མཁྱེན་པ་ད་དེ་བས་ཅག་ཧ་གོ་མ་ར། ཅག་ཧ་གོ་མ་ར། མི་ཐམས་ཅད་ད་ཁོང་གིས་ཟེར་དུས་ང་སངས་རྒྱས་སོང་ཐམས་ཅད་མཁྱེན་པ་ཡིན་ལབ་གོ་རེད་ད། ཡིད་ཆེས་གོ་མ་རེད། དེ་ནས་ལྷས་བྱིན་གྱིས་རོགས་པ་བཟོས་ནས་ད་རྫུན་མ་རེད། སངས་རྒྱས་ཐམས་ཅད་མཁྱེན་པ་ཟེར་བ་ཞིག་འཇིག་རྟེན་སྟེང་ལ་ཡོད་མ་རེད། དེ་འདི་རྫུན་མ་རེད་ལབ་རོ། དེ་རྩོད་པ་ཐོག་རེད། ད་རྫུན་མ་རེད་ལབ་དུས་དེ་སྐྱབས་སུ་མཆི་ལབ་ན་ཡིན་མིན་ཐག་ཆོད་གི་མ་རེད་བ། ད་ཡིན་མདོག་ཁ་པོ་ཆགས་འགྲོ། ཁོས་མ་རེད་རྫུན་མ་རེད་ལབ་རོ། རྫུན་མ་རེད་ལབ་དུས་དེ་ནས་དེ་ཟེར་ཡག་གི་ཆེད་དུ་གླང་པོ་ཆེ་ཁྲིད་སོང་ནས་ས་ཆ་གཞན་དག་ཁྲིད་སོང་དུས་སོལ་ཤིང་མང་པོ་ཞིག་ཕར་དེ་ནས་ཚུར་གཏོབ་གཏོབ་ཚར་དུས་ཕར་མེ་ལ་བསྲེགས། བསྲེགས་ཚར་བའི་རྗེས་ཐོག་ལ་ནང་ལ་ཤོག་དེ་ནས་ཁོ་རང་དང་རོགས་པ་གཅིག་གཉིས་ཁྲིད་སོང་ནས་དེ་ནས་ཤིང་རེ་རེ་དེ་ལ་མིང་རེ་རེ་བྲིས། དེ་ནས་གླང་པོ་ཆེ་ཞིག་གི་རྒྱབ་ཁ་ཞིག་བཀར་ཡོང་ནས་དེ་མི་མང་པོ་འཛོམས་ས་ལ་སླེབས་ནས་ད་ཐམས་ཅད་མཁྱེན་པ་ཡོད་མ་རེད། གལ་སྲིད་ཁྱོད་ཐམས་ཅད་མཁྱེན་པ་ཡིན་ན་ཡ་རེ་རེ་བཞིན་དུ་ངོས་འཛིན་བྱེད་ཀྱི་འདུག་ཟེར། དེ་མཐོན་པོ་གཏོང་རྒྱུ་རོ། ཤིང་ཐ་ལ་དེ་ཡ་མཐོན་པོ་གཏོང་ནས་ཁོ་ཞིག་བཞག་ཤོག་དེ་ད་འདི་ན་ནི་ངོས་འཛིན་བྱེད་དེ་ལ་དེ་སངས་རྒྱས་སུ་སྣང་ས་སྒྲིབ་ཡོད་མ་རེད་བ། དེ་ནས་འདི་ཤིང་དེའི་སོ་བ་རེད། ཤིང་དེའི་སོ་བ་རེད། ས་ཆ་དེ་ནས་རེད། ཤིང་དེ་རེད་ཟེར་འགྲེལ་བཤད་བརྒྱབ་ན་མིའི་ངོ་སྐྱེ་གཏོང་ཁ་ཟེར་དུས་ཏག་ཏག་ཡོད་རེད་བ། དེ་ནས་ལྷས་བྱིན་གྱིས་ལབ་ན་ད་ཏན་ཏན་རེད་འདུག་ལ། མི་གཞན་དག་གིས་ལབ་དུས་ལྷས་བྱིན་གྱིས་དེ་འདྲ་ཟེར་ནས་བརྟག་དཔྱད་བཟོས་དུས་དེ་ཏན་ཏན་ཐམས་ཅད་མཁྱེན་པ་རེད་འདུག་ཟེར། དེ་འདྲ་ཟེར་ནས་དེ་ནས་ཐག་ཆོད་རེད། ཕུ་ཐག་ཆོད་རེད་ཁོ་དེ། དེ་མ་གཏོགས་པ་གི་སངས་རྒྱས་ཐམས་ཅད་མཁྱེན་པ་ཡིན་མིན་དེ་འདྲ་ཞིག་བཞག་བཞག་ན་ང་ཚོ་ཅག་ཧ་གོ་མ་རེད་བ། ནེ་པ་ལ་ལ་དེ་ནས་བུདྡྷ་ཆུང་ཆུང་ཡིན་ན་ལི་ཝན་བུདྡྷ་ཡིན་ན་བུདྡྷ་ཆུང་ཆུང་སུ་གཅིག་དུང་ཡིན་པ། དེ་ནས་རྣམ་གྲོལ་གླིང་མཆོད་པ་དེ་སྲིད་ཐུང་གི་གཅིག་དེ་བཤད་གྲྭ་བསྡད་བསྡད་པ་དེ་གཅིག་དུང་ཡིན་པ་ཁོ། དེ་འདྲ་བོ་ཆགས་ནས་ཡིན་ལ་མིན་མ་གཏོགས་པ་གི་ཐག་ཆོད་པ་ཅག་ཡོང་གི་མ་རེད། ལྷས་བྱིན་གི་དུ་ཡོད། དེ་རྗེས་མ་དེ་ནས་སངས་རྒྱས་ཏོག་ཙམ་ན་རེད་ཟེར་རེད། ད་རླུང་རླུང་ན་དེ་མཚོ་བཟི་བཞོན་ནས་ནས་དེའི་གི་དེ་ནས་སྦྲང་རྩི་འདྲ་ཅན་གི་ཟེར་ནས་རླུང་གི་སྨན་ཞིག་སྤྲད་འདུག་བ། སྦྲང་རྩི་ཅན་ཟེར། དེ་ལྷས་བྱིན་ཡང་ཉི་མ་གཅིག་གཅིག་ན་རེད། ཁོ་ལ་སྨན་སྤྲད་ཟེར་དུས་ཁྱོད་རང་སྨན་དེ་སྤྲད་ནས་འགྲིག་གི་མ་རེད་ཟེར། སྨན་ཤུགས་ཆུང་བ་ཞིག་སྤྲད་དུས་ལྷས་བྱིན་ཁྱོད་ནི་ཁས་ལེན་རོགས་མ་ཟེར་ར། ངེད་གཉིས་འདྲ་འདྲ་རེད་ཟེར། ད་དེ་མཚོ་བཟི་གཞོན་ནུ་གི་ལབ་རེད། དེ་ནས་ཁྱོད་རང་གཉིས་གཟུགས་པོ་འདྲ་གི་མ་རེད། སྟོབས་ཤུགས་ཆེ་ཆུང་རྦད་དེ་ལོགས་ཀ་རེད་ལབ་དུས་ཁོ་ངེད་གཉིས་གཅིག་པ་རེད། ངེད་གཉིས་ཀ་མི་རིགས་གཅིག་པ་རེད་ལབ་རེད། དེ་གཉིས་ཀ་ཤཱཀྱ་མི་རིགས་རེད་བ། སེར་སྐྱའི་གྲོང་ནས་རེད། ཁོ་རང་གཉིས་ཀ་སྤུན་ཀྱག་རེད། དེ་གཅིག་པ་རེད། ཁོ་ཟ་དགོས་ལབ་དུས་དེ་ནས་ཟ་ར། དེ་ནས་ཟ་དུས་དེ་ནས་ཁོ་ཤི་རོགས་མ་ཟེར་ནས་གྲོད་ཁོག་ན་ནས་དཔེ་མྱངས་ར། སྨན་བཅོས་ཟེར་ཁྱོད་ནས་སྨན་བཅོས་མ་ཐུབ་རེད། དེ་རྗེས་མ་རེད་དུས་སངས་རྒྱས་ཀྱིས་ལབ་ནས་དེ་ནས་དེ་ང་གི་བུ་སྐོང་མ་རེད་ད། སྐྱོང་དགོས་མ་རེད་ད། ཁོང་སྲས་སྒྲ་གཅན་འཛིན་དང་། དེ་ནས་ད་ལྷས་བྱིན་གཉིས་དེ་ནས་ཁྱད་པར་རྩ་བ་ཉིད་ནས་མེད། གལ་སྲིད་དེ་ཁྱད་པར་མེད་ཟེར་ཡ་དེ་བདེན་པ་བདེན་རྐྱང་ཡིན་ན་ཟེར། ད་ཁྱད་པར་ཡོད་མེད་ཀྱང་ཧ་གོ་མ་རེད་བ། སེམས་ཀྱི་འཛིན་སྟངས་ར་ཡང་དེ་ཁྱད་པར་ཡིན་མིན་གང་ཧ་གོ་མ་རེད། བུ་དེ་ཚོ་བུ་མོ་དེ་ཚོ་མགོ་སྐོར་བཏང་དུས་ཡང་། དེ་ནས་བུ་མོ་གཅིག་གི་མཉམ་དུ་ད་ལྟ་ག་ད་ནི་ལབ་འཁྲབ་འདོད་ད་ཡིན་ནི་ལབ་དུས་ཁྱོད་རང་མ་གཏོགས་མེད་དཀོན་མཆོག་གསུམ་ཟེར་ནས། ཅག་ཧ་ད་གོ་གི་མ་རེད་བ་ཡ། ད་ཧ་ད་གོ་མ་རེད། ཕར་བཤད་ཚུར་བཤད་འཁྲབ་བསྡད་གོ་རེད་དེ། ལབ་ཤོར་དུས་ལས་སླ་མདོག་ཁ་བོ་ཡོད་རེད་དེ། སངས་རྒྱས་ཀ་དེ་ལབ་ན་ལས་སླ་མདོག་ཁ་བོ་ཡོད་རེད་པ་ད། ཡིན་ན་ཡང་དེ་སངས་རྒྱས་དེ་ལབ་ནས་དེ་ཁྱད་པར་མེད་ཟེར། གལ་སྲིད་ཁྱད་པར་མེད་པ་དེ་བདེན་པ་ཡིན་ན། ལྷས་བྱིན་གྲོད་ཁོག་ན་ཡག་དེ་དྲག་ཤོག་ལབ་པའི་གནས་སྐབས་སུ་ཁོ་དྲག་སོང་འདུག་འོ་དེ་ཡིན་དུས་དེ་ནས་དེ་མི་ཚང་མ་གི་དྲན་ནས་སངས་རྒྱས་ལ་ཕྱོགས་རིས་རྩ་བ་ཉིད་ནས་མི་འདུག་ཟེར། དགྲ་གྲོགས་ཀྱི་འཛིན་པ་དེ་རྩ་བ་ཉིད་ནས་མི་འདུག་བསམ་པ་གི་ཐག་ཆོད་པ་རེད་ཁོ། ད་ལྷས་བྱིན་གྱི་ག་དུས་ཡིན་ན་དེ་ཟེར་ནས་ད་ལྟ་དེ་ནས་ང་ཚོའི་གི་ལོ་རྒྱུས་དེ་ཚོ་ནང་ན་རྡོ་སྒྱོགས་བརྒྱབ་རེད་ལབ་དེ་རེད། དེ་ནས་ཤྲི་ལང་ཀ་དེ་ཚོའི་གི་རི་མོ་བྲིས་བཞག་དེ་ནས་ལྷས་བྱིན་གྱི་རྡོ་ཆེན་པོ་བྲིས་དེ་ཟེར་འདྲ་གང་དེ་རི་མོ་བྲིས་འདུག་བ། དོན་དག་རྡོ་བྲིས་ད་འདྲ་མི་འདྲ་གཉིས་དེ་བཟོས་རེད། ཁོས་ཁ་དེ་སྐྲ་པང་སྤྲང་མོ་བཅག་རེད། ཁ་ད་ཁ་ཡོད་མ་རེད། ད་ཁོ་ཀླད་ལ་ཤོར་འགྲོ་གོ་རེད། དེ་བཟོས་དེ་ར་དེ་འདྲ་ཟེར། དེ་ནས་སངས་རྒྱས་དེ་ནི་ཁྱད་པར་ཁྱོན་ནས་མི་འདུག་ཟེར་ས་ཆགས་ར། རིས་མེད་པའི་གདུལ་བྱ་ཟེར། ཕྱོགས་རིས་ཁྱོན་ནས་ཡོད་མ་རེད། ཁོང་གི་བཤད་ཡ་དེ་གཅིག་ཏུ་བཤད་གི་རེད། ཡིན་ན་ཡང་ཤེས་དགོས་པ་ཞིག་ལ་སངས་རྒྱས་ཀྱི་བཤད་ཡ་དེ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཆོས་ཀྱི་འཁོར་ལོ་བསྐོར་གི་རེད་དེ། ཕན་ཐོགས་པ་དེ་གཅིག་ལ་མ་གཏོགས་ཐོགས་གི་མ་རེད། ཁ་ཤས་ཤིག་ལ་མ་གཏོགས་ཐོགས་གི་མ་རེད། ཁ་ཤས་ཤིག་ལ་མ་གཏོགས་ཐོགས་གི་མ་རེད། དེ་རེད། དེ་ནས་གང་ཟེར་ཏེ་སངས་རྒྱས་ཀྱི་དང་པོ་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དུས་ཡང་སེམས་ཅན་ཐམས་ཅད་ཀྱི་མཉམ་དུ་སྐྱེ་ཤེས་ཡོད་རེད། བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་པའི་གནས་སྐབས་སུ་ལ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཚོགས་བསགས་ཡོད་རེད། ཐ་མ་མངོན་པར་རྫོགས་པར་སངས་རྒྱས་པའི་གནས་སྐབས་སུ་ལ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་རྒྱས་ཡོད་རེད། ཡིན་ནའི་གང་ཆགས་འགྲོ་རེད་ཟེར་དུས་ད་ལྟ་ང་ཚོས་རྫོགས་སྨིན་སྦྱང་གསུམ་ཟེར་ཤེར་ཕྱིན་མངོན་རྟོགས་རྒྱན་ནང་ནས་ཅིག་བཤད་འདུག་གོ། གདུལ་བྱ་སྨིན་པ་ཟེར་ཡ་དེ་དང་འབྲེལ་བ་མེད་ན་རྩ་བ་ནས་ཟེར་ཐུབ་ཀྱི་མ་རེད་དེ། ཅིག་གི་ཕན་ཐོགས་ཐུབ་མ་རེད། དེ་ནས་སངས་རྒྱས་ད་ཟེར་རྒས་པ་འདྲ་ཆགས། རྒས་པ་ཆགས་ཡིན་ས་རེད་ཏན་ཏན། ང་ཚོས་ཟེར་དུས་སྐྱེ་འཆི་སྒྲིག་སྒོ་དང་བྲལ་བ་རེད་ལབ་རེད་དེ། ཁོ་ཚོ་སྣང་ངོ་ལ་ཆགས་ཡིན་ས་རེད། གང་ཡིན་ཟེར་ན་ལྷས་བྱིན་གྱིས་ལབ་འདུག་བ། སངས་རྒྱས་ཁྱོད་རང་ད་རྒན་གོག་ཆགས་འདུག་ཟེར། སློབ་མ་སྐྱོང་ཐུབ་ཡ་མི་འདུག་ཟེར། སློབ་མ་དེ་ཚོ་ང་ལ་གཏོགས་ཤོག་ངས་སྐྱོང་གི་ཡིན་ལབ་འདུག་བ། དེ་ལ་ལྟ་དུས་ཅིག་མི་ལྟ་དུས་རྒས་ཡིན་ས་རེད་མ་གཏོགས། དེ་མ་གཏོགས་ཕོ་གསར་འདི་ཚོ་བསྡད་འདུག་ན་དེ་ལབ་རྒྱུ་མ་རེད་བ། ཡ་ཅིག་རྒས་ཡིན་ས་རེད། དེ་ནས་ཁོང་གཤེགས་འགྲོ་གི་ཡིན་ལབ་ར། ཁོང་གཤེགས་འགྲོ་གི་ཡིན་ལབ་དུས། དེ་མི་དེ་ཚོས་ལབ་ནས་ད་ཁྱེད་གཤེགས་མ་འགྲོ། དེ་ནས་འཇིག་རྟེན་མུན་ནག་ལ་འགྱུར་འགྲོ་གི་རེད། འཇིག་རྟེན་གྱི་སྒྲོན་མེ་མེད་འགྲོ་གི་རེད། སྐུ་མཁྱེན་ཅིག་ཞལ་བཞུགས་རོགས་བྱེད་ལབ་དུས། དེ་ནས་སངས་རྒྱས་ཀྱིས་གསུངས་ནས་སྐུ་དངོས་ཀྱི་གདུལ་བྱ་ཡོངས་རྫོགས་ཚར་སོང་ཟེར། ད་གདུལ་བྱ་རྫོགས་སོང་ཟེར། སྐུ་དངོས་ཀྱི་གདུལ་བྱ་དེ། དེ་མ་འོངས་པ་ལ་དེ་ནས་སྐུ་དངོས་ཀྱི་གདུལ་བྱ་མ་ཡིན་པ་ཆོས་ཀྱི་གདུལ་བྱ་ཁ་ཤས་ཡོད་རེད་ཟེར། དེ་ཚོ་ད་ལྟ་ཐབས་ཤེས་ཁྱོན་ནས་མི་འདུག་ཟེར། གང་ཡིན་ཟེར་དུས་ངན་སོང་གསུམ་ལ་བསྡད་འདུག་དེ་སྙིང་རྗེ་པད་དཀར་རོ་གཅིག་ནང་ན་ཡོད་རེད། བསྡད་འདུག་ཟེར། སྙིང་རྗེ་པད་དཀར་ཕལ་ཆེར་ཡིན། དེ་ན་བསྡད་འདུག་ཟེར། ངན་སོང་གསུམ་དུ། ངན་སོང་གསུམ་ནང་བསྡད་ཚེ་ད་བྱེད་ཡ་ཡོད་མ་རེད། གཟུགས་པོ་དེ་ཚོ་ཁ་ཚ་ངས་ལབ་ཡིན་པ། མར་པ་ལོ་ཙཱ་བ་གཡག་གི་གྲོད་ཁོག་ནང་དུ་ཁོག་པ་ནང་འཛུལ་ཚར་དུས་ཁ་གྲག་ཡ་ཡོད་མ་རེད། གཞན་དག་ཕར་ཡོད། ཁ་གྲག་ཡ་ཡོད་མ་རེད། དེ་བྱེད་ཡ་ཅང་མེད་ཟེར་ན་དེ་མེད་ཟེར། ད་དེ་ནས་ཀུན་དགའ་བོ་རེད་འདུག་དང་། དེ་ནས་རིགས་གསུམ་མགོན་པོ་དང་རྒྱལ་བ་ཟམ་པ་དང་ཁོ་ཚོ་བྲིས་འདུག་དེ་ཁོ་ཚོ་ལབ་འདུག་ཞལ་ཆེམས་བཞག་ནས། སྐུ་མཁྱེན་ཟེར། དེ་ནས་ང་ཆོས་དེ་ཁྱེད་ཚོས་མེད་མ་བཅུག་རོགས་གྱིས་ཟེར། ང་མེད་ཚར་བའི་རྗེས་ཐོག་ལ་མེ་ཤི་ནས་དུ་བ་ཡལ་བ་ནང་བཞིན་མེད་མ་བཅུག་རོགས་གྱིས། ཅིག་ཉར་བསྡད་རོགས་གྱིས་ཟེར། གང་ཡིན་ཟེར་དུས་ཁོང་གི་གདུལ་བྱ་མང་པོ་ཞིག་དེ་ནས་སྔས་མ་ཞིང་སྦྱོང་བའི་མར་དང་གདུལ་བྱ་མེད་པར་ཟེར་བའི་སྐབས་སུ་འབྲེལ་བ་ཡོད་དེ་གི་མང་པོ་ངན་སོང་གསུམ་བསྡད་འདུག་ད་ལྟ་བྱེད་ཡ་མི་འདུག་ཟེར། རྗེས་མ་ཁོ་ཚོ་དེ་ནས་ཤི་ནས་ཡར་མི་ལུས་ལེན་གྱི་འདུག་ཆོས་ལ་འབྲེལ་བ་ཆགས་ཀྱི་འདུག་དེ་ཡིན་དུས་དེ་མ་རེད་བར་དུ་མེད་པ་ཟེར་མ་བྱུང་དུས་ཁྱོད་ཚོ་ཉར་ཚགས་ཡག་པོ་བྱེད་འདུག་ཟེར་ནས་ཞལ་ཆེམས་བཞག་འདུག་བ། ད་དེ་ལ་ལྟ་དུས་ང་ཚོ་དེའི་སྐབས་སུ་ངན་སོང་ལ་ཡོད་རེད་དེ། ད་ངན་སོང་ནས་མ་དེ་ད་ཏན་ཏན་རེད། ཁ་ཤས་ཁ་ཤས་ཁ་ཤས་དེ་ཚོ་ནི་དུད་འགྲོ་འགྲོ། རྨོངས་པ་ཤས་ཆེན་པོ་ཡོད་མཁན་དེ་ཚོ་ནི་དུད་འགྲོ་ནས་ལེན་དགོས་རེད། སེམས་ནག་ཆེན་པོ་ཡོད་མཁན་ང་འདི་རེད་གསུང་བ་དེ་ཚོ་ནི་ཡི་དྭགས་ནས་ཚུར་རེད། དེ་ནས་ཁ་ཤས་ཞེ་སྡང་ཆེན་པོ་དེ་ཚོ་ནི་དངོས་གནས་ལ་གཅིག་དེ་ནས་ཡར་སླེབས་རེད་ཁོ། དེའི་བག་ཆགས་དེ་ཚོ་བསྡད་འདུག་རེད། དམྱལ་བ་ནས་ཡར་སླེབས་ཡོང་རེད། ཁོ་ཚོ་ཁོང་ཁྲོ་ཚ་བོ་ཅིག་འདུག་བ། དེ་ཚོ་ཐམས་ཅད་དེ་འདྲ་ཟེར་ནས་ཡར་སླེབས་ཡོང་དགོས་རེད། འོ་དེ་མ་གཏོགས་ཚང་མ་ལ་གསུང་དང་ཚང་མ་ལ་གསུང་འོ་རེད་དེ། ཡིན་ན་ཡང་དེ་ནས་གདུལ་བྱ་དམན་པ་ཟེར་ཡ་དེ་མིན་ན་ཚང་མ་ལ་ཕན་ཐོགས་གོ་མ་རེད། ང་ཚོ་སངས་རྒྱས་ཀྱི་སྐུ་དུས་སུ་དཔེ་སློབ་པ་ལམ་དུས་སུ་རེད། སངས་རྒྱས་ཀྱི་སློབ་པ་ལམ་དུས་ཀྱི་སྐབས་སུ་དེ་ཟེར་བ་རེད། དུད་འགྲོའི་ཟེར་རིགས་མེད་པའི་གདུལ་བྱ་རྣམས་དེ་ཟེར་བ་རེད། ད་དེ་ནང་རྣམས། སེམས་ཅན་རྣམས་མངོན་མཐོ་དང་ངེས་ལེགས་ཀྱི་ལམ་ལ་སྦྱོར་བྱེད་ཟེར་ཏེ་སངས་རྒྱས་ཀྱི་ལས་ཀ་གཉིས་བྱེད་ཡ་འོ་ར། ལས་ཀ་གཉིས་བྱེད་ཡ་འོ་རེད། ད་དངོས་གནས་སངས་རྒྱས་ཀྱི་དམིགས་ཡུལ་དེ་དེ་ནས་ཁ་སང་ཞིག་བཤད་ཡ་དེ་རེད། སྐྱེ་བ་ཕྱི་མ་ཕན་ཆོད་རེད། སྐྱེ་བ་ཕྱི་མ་ཕན་ཆོད་རེད། ད་ལྟ་ཁྱེད་ཚོས་སྔ་མོ་དེ་སློབ་ཚན་ནང་ནས་ང་ཚོའི་སློབ་ཚན་ནང་ནས་ཡོད་རེད། བཤད་གྲྭའི་སློབ་ཚན་ནང་ད་ཡོད་མེད་གང་ཤེས། དེ་ནས་བྱང་ཆུབ་ལམ་སྒྲོན་ཡོད་ཨ། བྱང་ཆུབ་ལམ་སྒྲོན། དེ་བྱང་ཆུབ་ལམ་སྒྲོན་དེ་ནང་ནས་འཇམ་མགོན་ཀོང་སྤྲུལ་དེ་ཡོད་རེད། བར་ཐག་གཅིག་ལ། ད་དེང་སང་སློབ་ཚན་ནང་ཡོད་མེད་ཧ་གོ་མ་སོང་། དེའི་ནང་ལོགས་ལ་ལུང་ཞིག་དྲངས་འདུག་ཨ། སྐྱེས་བུ་གསུམ་འབྲེལ་ཡོང་པའི་གནས་སྐབས་སུ་ལ་ལུང་དྲངས་ནས་སྐྱེས་བུ་ཟེར་ཡ་དེ་སྐྱེ་བ་ཕྱི་མ་ཕན་ཆོད་ལ་བསམ་བློ་བཏང་ཤེས་མཁན་ཞིག་གོ་གི་རེད་མ་གཏོགས་ཚེ་འདི་ལ་མ་གཏོགས་བསམ་བློ་བཏང་མི་ཤེས་མཁན་ཞིག་ལ་དེ་ལ་སྐྱེས་བུ་ཟེར་ན་འདྲ་སྙིང་སྟོབས་ཟེར་ན་འདྲ་ནུས་པ་ཅན་རྩ་བ་ནས་གོ་གི་མ་རེད་ལབ་འདུག་གང་ཡིན་ཟེར་དུས་དུད་འགྲོ་ག་ཚེ་འདི་ཅིག་ཟད་འགྲོ་གི་རེད་ལབ་འདུག་དུད་འགྲོ་དེ་ཚོ་ཁོ་རང་ཚོ་ཅིག་ཟད་འགྲོ་གི་འདུག་མི་ཡང་དེ་དང་འདྲ་བོ་མ་གཏོགས་སྐྱེས་བུ་ཟེར་ཡ་གི་ལམ་ཁ་དེ་ཁྱོན་ནས་འཇུག་གི་མ་རེད་ལབ་འདུག་འོ་དེ་དུས་སྐྱེ་བ་ཕྱི་མ་ཕན་ཆོད་གི་རེད། ཡིན་ན་ཡང་ད་ཚེ་འདི་ལ་ཡང་དེ་ནི་ཕན་ཐབས་མ་སོང་བ་མ་རེད་བ། སངས་རྒྱས་ཀྱི་ཕན་ཐབས་དེ་གསུང་དུ་གསུང་གི་རེད། གཙོ་བོ་དེ་རེད། མངོན་མཐོ། མངོན་མཐོ་ཟེར་ཡ་དེ་སྐྱེ་བ་ཕྱི་མ་མཐོ་རིས་ལྷ་མི་ཐོབ་ཡག་གི་ཆེད་དུ་དེ་ལ་གོ། དེ་ནས་ངེས་ལེགས་ཟེར་ངེས་པར་ལེགས་པ་ཟེར་དེ་འདི་དེ་ནས་ཐར་པ་གི་ལམ་ལ་གོ་རེད། ཐར་ལམ། འདི་ངེས་པར་ལེགས་པ་ཟེར་དགོས་ཡག་དེ་ག་རེ་ཟེར་ན་འདི་མངོན་མཐོ་ཟེར་དེ་གནས་སྐབས་མངོན་པར་མཐོ་ཟེར་གནས་སྐབས་ཡར་མཐོ་རེད། སང་ཉིན་མར་ཟག་ཡོང་གི་རེད་བ། རེད་བ། དེ་ང་ཚོའི་འགྲོ་སྟངས་རེད་བ། དེ་ནས་ཕྲུ་གུ་ཆུང་ཆུང་གི་གནས་སྐབས་སུ་ལ་ང་ཚོའི་ཟ་ཁ་མ་ཟ་ཡག་ཡིན་ན་འདྲ་གོས་གོན་ཡག་ཡིན་ན་འདྲ་ཚང་མ་དཀའ་ལས་ཡོད་རེད། སྙིང་རྗེ་དེ་ཤག་རེད། དེ་ནས་ཡར་གཞོན་པའི་གནས་སྐབས་སུ་ལ་དེ་སེམས་ཁྲལ་ཁྱོན་ནས་མེད་པ་ཆགས་འགྲོ། ཡང་སང་ཉིན་ཕར་རྒས་ཡོང་དུས་དཀོན་མཆོག་མཁྱེན་གཅིན་པ་གཏོང་ལ་མར་བསྡད་མ་ཐུབ། དུ་གོན་མ་ཐུབ། དེ་ནས་ཁ་ལ་ཟ་མ་ཟ་མ་ཐུབ་ནས་དེ་ནས་མར་ཁ་ཚ་སྐྲངས་མོ་ཆགས་འགྲོ་གི་འདུག་དེ་ནས་ལུས་རྟེན་འདིའི་གི་སྟེང་ནས་ཡང་འཕོ་འགྱུར་ཟེར་ཡག་དེ་ཡང་དེ་ནས་དཔེ་མི་སྲིད་གི་ཆེ་བོ་ཆགས་འགྲོ་གི་ར། འོ་དེ་དུས་གནས་སྐབས་མངོན་པར་མཐོ་བ་ཟེར་གནས་སྐབས་ཡར་གྱི་མཐོན་པོ་སོང་། དེ་ནས་ཡང་མར་ལྷུང་ཡག་ཡིན་པ་ཞིག་གོ་རེད། འདི་ཚིག་སྦྱོར་གི་འགྲོ་སྟངས་རེད། ངེས་པར་ལེགས་པ་ཟེར་བའི་གནས་སྐབས་སུ་འདི་ངེས་པར་ཟེར་ཡག་དེ་ད་ཅིག་ཡག་པོ་ཆགས་ཚེ་100%ཐམ་པ་གཏན་དུ་ངེས་པ་ལ་གོ་རེད་ད། ངེས་ཟེར་ཡག་དེ་ངེས་པ་ཡོད་པ། ད་ང་ཚོའི་དཔེ་ཆ་གི་ཆ་རྩོད་པ་ན་སྐབས་སུ་ལ་ཆ་བ་ཡོད་ཟེར་ཡག་དེ་དེ་ལ་གོ་དེ་གོ་རེད། དེ་འདི་འདི་ཐར་པའི་ལམ་དང་འབྲེལ་དགོས་རེད་མ་གཏོགས་ཐར་པ་ལ་མ་ལངས་པ་འཇིག་རྟེན་པའི་ལམ་ལ་ཡོད་མ་རེད། ཡར་མཐོ་ཚུར་འགྲོ་ཡང་མར་ཟག་ཡོང་རེད། ཡང་མར་ཡར་ཅིག་འགྲོ་ཡང་མར་ཟག་མ་ག་ལ་ཡུན་རིང་ཤོས་དེ་བསྡད། དེ་ཡ་ག་ལ་བལྟས་བལྟས་སུ་གང་དུ་འགྲོ་དེ་འདྲ་ཚུགས་ཀྱི་རེད་བ། དེ་ཡིན་དུས་དེ་ངེས་ལེགས་ལམ་དུ་སྦྱོར་བྱེད། ཆོས་ཀྱི་སྒོ་མོ་མཐའ་ཡས་པ་ཞེས་གསུངས་པ་རྣམས་ཟེར་ཏེ་དེ་ནས་ང་ཚོས་བཤད་པའི་གནས་སྐབས་སུ་ལ་བཀའ་ཆོས་ཀྱི་ཕུང་པོ་84000་གསུངས་རེད་ཟེར། ད་དེ་སྤྱིར་མདོ་དང་མདོ་ནི་ཐེག་ཆེན་ལ་གྲགས་པ་མེད་འགྲོ། འཕགས་པ་ཀླུ་སྒྲུབ་ཀྱི་ལུང་དེ་འདྲེན་ནས་ཅིག་བཤད་བསྡད་ཀྱི་འདུག་བ། དེ་དེ་ཚོ་ཡིན་ས་རེད། མངོན་པ་མཛོད་ནང་དེ་ནས་གླང་ཆེན་གྱི་རྒྱབ་ཁ་ལོན་པ་ནས་ཕྱིན་གྱི་ཡོད་རེད་ཟེར་ཅིག་བཤད་བསྡད་ཀྱི་ཚེ་བཤད་བསྡད་ཀྱི་ཡོད། ད་དེ་ཁོ་རང་ཚོ་སོ་སོའི་གི་སྣང་ཚུལ་ཙམ་ཡིན་གྱི་རེད། སྣང་ཚུལ་ཙམ་གྱི་རེད། མ་གཏོགས་པ་གི་སངས་རྒྱས་ཀྱིས་དངོས་གནས་གསུངས་བཞག་པ་གི་ཚད་དེ་བསམ་གྱིས་མི་ཁྱབ་པ་རེད། བསམ་གྱིས་མི་ཁྱབ་པ་རེད། བསམ་གྱིས་མི་ཁྱབ་པ་ཡིན་པ་ལ་དེ་ནས་རྒྱུ་མཚན། ཡིན་པ་ལ་རྒྱུ་མཚན་མང་པོ་རེད། རྒྱུ་མཚན་དེ་ནས་གཅིག་ནས། དེ་ནས་གདུལ་བྱ་མཐའ་མེད་རེད་བ། སངས་རྒྱས་ཀྱི་གདུལ་བྱ་མཐའ་མེད་རེད། ང་ཚོ་ད་ལྟ་གདུལ་བྱ་གདུལ་བྱ་བཤད་དུས་མི་བཤད་དེ་ར། མི་གི་མི་མ་གཏོགས་རྩིས་རྒྱག་གོ་མ་རོ། དེ་ནས་གོ་རམས་པ་གི་དེ་ནས་བདེན་པ་བཞག་ལས་དང་གཅིག་པ་རེད། འགྲོ་བ་རིགས་དྲུག་སྣང་ཚུལ་མ་འདྲ་བ་ཡོད་ན་སུ་བདེན་པ་རེད་ལབ་དུས་མིས་མཐོང་ཡག་དེ་བདེན་པ་རེད་ལབ་རེད། ཁོ་རང་མི་རེད་བ། དེ་ཡིན་དུས་ང་རང་དེ་བདེན་པ་ཡིན་ཟེར་ནས། དེ་བློ་ངོ་ལ་བཞག་དུས་གོ་རམས་པ་གི་དེ་ལྟ་བ་ངན་སེལ་ན་བྲིས་ཡོད་དེ། མིས་མཐོང་ཡག་དེ་བདེན་པ་རེད། དམྱལ་བ་གི་ཁྲོ་ཆུ་ལ་མཐོང་ཡག་དེ་རྫུན་མ་རེད། ཡི་དྭགས་ཀྱི་རྣག་ཁྲག་ལ་མཐོང་ཡག་དེ་རྫུན་མ་རེད། མིས་ཆུ་ལ་མཐོང་ཡག་དེ་བདེན་པ་རེད་ཟེར་བྲིས་ཡོད། ཁ་ཤས་ང་རང་མི་ཡིན་པའི་རྒྱུ་མཚན་རེད་ཁོ་དེ། གཞན་དག་བཤད་ཡག་མ་རེད། དེ་འདྲ་ཡིན་དུས་དེ་ནས་ད་དེ་ཙམ་མ་གཏོགས་མི་ཚེ་རེད་མ་གཏོགས་དོན་དག་ཏུ་ཟེར་དུས་གདུལ་བྱ་མཐའ་མེད་རེད་ཁོ། མཐའ་ཡས་པའི་གདུལ་བྱ་རེད། བར་ན་ད་ལྟ་མི་ལ་རས་པ་སངས་རྒྱས་ལ་ལྟོས་ན་མི་ལ་རས་པ་གང་ཡང་མ་རེད་ད། ཇི་ལྟར་ང་ཚོས་གི་དེ་ནས་སངས་རྒྱས་ཀྱི་བསྟན་པ་ཡང་སྒོས་སུ་བོད་གངས་ཅན་ལྗོངས་སུ་བསྟན་པ་ནང་ལོགས་ནས་དེ་ནས་གྲུབ་ཐོབ་ངོ་མཚར་གྱིས་གསུངས་ར་བསམ་གྱིས་མི་ཁྱབ་པ་དངོས་གནས་འགྲན་གྱི་དོ་ཟླ་མེད་པ་གསུངས་པ་རེད་དེ། ཁོང་གི་སློབ་མ་དེ་གཉིས་ལ་ཡང་དེ་ནས་མི་ལས་དེ་ནས་མི་མ་ཡིན་མང་གི་རེད་གསུངས་ར། མི་སློབ་མ་ཉུང་ཉུང་རེད། མི་མ་ཡིན་མང་གི་རེད། མི་མ་ཡིན་ཟེར་བའི་གནས་སྐབས་སུ་ལ་ཆེ་ས་ནས་ལྷ་ཡོད་རེད། ཆུང་ས་ནས་འདྲེ་དང་གདོན་དེ་ཚོ་ཡོད་རེད། དེ་ཚོ་ཟེར་ནས་ཡོད་རེད་ཟེར། ད་དེ་མི་ལ་རས་པ་ལ་དེ་འདྲ་མང་པོ་ཞིག་ཡོད་ན་སངས་རྒྱས་དང་བསམ་གྱིས་མི་ཁྱབ་པ་རེད། གྲངས་དང་རྩིས་ཆུ་ནས་ཆ་བསམ་གྱིས་མི་ཁྱབ་པ་རེད། དེ་ཡིན་དུས་དེ་ནས་སངས་རྒྱས་ཀྱི་མཁྱེན་ཡག་དེ་བསམ་གྱིས་མི་ཁྱབ་པ་རེད། ཁ་སང་བཤད་ཡག་དེ་རེད། ང་ཚོ་གི་ནང་བཞིན་ངའི་བློ་ལ་གང་ཡོད་པ་དང་ཁྱེད་ཚོས་ད་ལྟ་གོ་འདོད་ཡོད་མེད་ཧ་གོ་གི་མ་རེད། ད་ང་རང་བློ་ལ་གང་ཡོད་པ་དེ་ཀྱག་ཀྱག་ཀྱག་ལབ་འོ། ད་ང་དེ་མ་གཏོགས་ལབ་ཡག་ཡོད་མ་རེད། དེ་བྱེད་ཡག་གང་ཡོད་མ་རེད། ཐབས་ཤེས་བྱེད་ཡག་ཡོད་མ་རེད་གོ་དེ། དེ་བྱེད་ཡག་མ་རེད། སངས་རྒྱས་དེ་མ་རེད་བ། ཁོ་རང་ག་རེ་ལ་དགོས་ན་ཡང་ག་རེ་དེ་རང་བཤད་ཤེས་གི་ར། སྤྱིར་གཅིག་དེ་རེད། གཅིག་ལ་རྒྱུ་མཚན་གཅིག་ལ་དེ་ནས་གང་ནས་ཟེར་དུས་མི་ཡི་གི་རྣམ་རྟོག་དང་མཐའ་མེད་པ་རེད། རྣམ་རྟོག་མཐའ་མེད་པ་དེ་ཉིད་ལ་གཉེན་པོ་མཐའ་མེད་དགོས་རེད། དེ་མ་གཏོགས་སྤང་དེ་དེ་བྱེད་ཐུབ་ཡོད་མ་རེད། ད་ལྟ་ད་ང་ཚོས་དེང་སང་འདི་ན་ཕལ་ཆེར་རིན་པོ་ཆེ་གསུང་ས་གསུང་ས་མེད། ད་ང་ཚོ་ལ་དེ་ནས་རྒྱུད་ཀྱི་བཤད་པ་དེ་ཟབ་མོ་ནང་དོན་དང་བརྟག་གཉིས་མ་གཏོགས་ཞེ་དྲག་མི་འདུག་བ། མ་གཏོགས་རྒྱུད་དེ་ཚོ་བཤད་ཡོང་པའི་གནས་སྐབས་སུ་ལ་དེ་ནས་མདོ་སངས་རྒྱས་དང་དེ་ནས་རྒྱུད་ཀྱི་སངས་རྒྱས་གཉིས་གཅིག་གི་མ་རེད་ཟེར་ལབ་བསྡད་ཀྱི་འདུག་བ། གཅིག་དེ་ནས་དེ་མ་གཞི་བཤད་སྟངས་གཅིག་པ་རང་ཉན་ཐོས་ཀྱི་དགྲ་བཅོམ་པ་དང་བྱང་ཆུབ་སེམས་དཔའི་དགྲ་བཅོམ་པ་གཉིས་འདྲ་གི་མ་རེད་ཟེར་ང་ཚོས་བཤད་འདུག་གོ། དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཟེར། ཡང་དག་པར་རྫོགས་པའི་སངས་རྒྱས་ཟེར་ཡ་དེ་ཐེག་པ་ཆེན་པོའི་གི་དགྲ་བཅོམ་པ་ལ་མ་གཏོགས་པ་གི་ཉན་རང་གི་དགྲ་བཅོམ་པ་དེ་ཚོ་ལ་ཡོད་མ་རེད་ཟེར་ང་ཚོས་འགྲེལ་བཤད་རྒྱག་འདུག་གོ། དེ་བཤད་སྟངས་དེ་འདྲ་ཟེར་བཤད་དེ་ཡོད་རེད། ད་དེ་ཡང་དེ་འདྲ་ཟེར་མེད་པ་གི་རྒྱུ་མཚན་གནད་འགག་དེ་ག་རེ་བཀོད་ཤོད་ཡོད་རེད་ཟེར་བའི་གནས་སྐབས་སུ་ལ་སྒྲིབ་པ་སྤོང་བྱེད་ཀྱི་གཉེན་པོ་ཆ་ཚང་ཡོད་མ་རེད། གཉེན་པོ་ཆ་ཚང་ཡོད་མ་རེད། ད་ལྟ་མི་ཡི་གི་གཟུགས་པོ་ལ་ཡོད་བསྡད་པའི་རྩ་རླུང་ཐིག་ལེ་ཟེར་ནའི་འདྲ། ལུས་ངག་ཡིད་གསུམ་གྱི་ཁྲ་བོ་གི་བག་ཆགས་དེ་ཚོ་སྤང་བྱེད་ཀྱི་གཉེན་པོ་དེ་སྔགས་ལམ་ནང་ནས་བཤད་བསྡད་ཡག་གི་རྩ་རླུང་ཐིག་ལེ་གི་རྣམ་གཞག་དེ་ཚོའི་སྐོར་དེ་ཚོ་ཐམས་ཅད་མེད་ན་མདོ་ལམ་སྟོང་ཉིད་གཅིག་པུ་གི་ཚང་མ་རྩ་བ་ནས་སྤང་ཐུབ་མི་འདུག་གོ། རྩ་བ་ནས་སྤང་ཐུབ་ཀྱི་མ་རེད། ལས་དེ་གལ་སྲིད་སྟོང་ཉིད་གཅིག་པུ་རྩ་བ་ནས་སྤང་བཞག་ན་ས་དང་པོ་ནས་ཆོས་ཉིད་ཀྱི་བདེན་པ་སྟོང་ཉིད་མངོན་སུམ་དུ་རྟོགས་འགྲོ་གི་རེད། དེ་ནས་ས་གཉིས་པ་ནས་དགུ་པ་བར་དུ་ལ་གང་ཅིག་སྦྱངས་འདུག་རོ། དེ་དགོས་ཀྱི་ཡོད་མ་རེད། དེའི་གི་ཡོང་ཁུངས་དེ་ཚོ་བཤད་ཡོང་པའི་གནས་སྐབས་སུ་ལ་མང་ཆེ་ཐབས་ལམ་གྱི་ཆ་དེ་ཚོ་ཡིན་པ། དེ་ཡིན་དུས་དེ་ཁྱད་པར་འཇོག་འགྲོ་གི་རེད། སྤང་ཐུབ་ཀྱི་ཡོད་མ་རེད་གོ། དེ་རེད། དེ་ཡིན་དུས་དེ་ནས་གདུལ་བྱ་ལ་ད་རྣམ་རྟོག་མཐའ་མེད་རེད། རྣམ་རྟོག་མཐའ་མེད་དེ་གཉེན་པོ་མཐའ་མེད་དགོས་དུས་དེ་སངས་རྒྱས་ཀྱིས་ཤེས་ནས་ཤེས་དུས་གསུང་ཆོག་གི་རེད་བ། དེ་འདྲའི་ཟེར་ནས་གདུལ་བྱ་མཐའ་ཡས་པ་དང་སྤང་བྱ་མཐའ་ཡས་པ་དང་དེ་འདྲའི་ཟེར་ནས་གསུང་ཆོག་དུས་བླ་མེད་ཀྱི་རྒྱུད་ལ་སོགས་པ་དེ་ཚོ་དངོས་གནས་ཟེར་ན་བསམ་གྱིས་མི་ཁྱབ་པ་རེད་དང་། ཡིན་ནའི་ད་ཁ་ཤས་ཁ་ཤས་ཤིག་དེ་ནས་བླ་མེད་ཀྱི་ཆོས་སྐོར་དེ་ཚོ་བཤད་ཡིན་དུས་དེ་ནས་ཞག་མ་གཅིག་ལ་དབུགས་27600ཟེར། དེ་ནས་ལོ་100གི་དབུགས་ཡོངས་རྫོགས་དུ་བསྡོམས་ཡོང་པའི་གནས་སྐབས་སུ་ལ་དེ་ནས་བྱེ་བ་ཕྲག་མང་པོ་ཞིག་རྩོད་བསྡད་ཡ་ཡོད། བླ་མེད་ཀྱི་རྒྱུད་ཀྱི་གྲངས་ཚད་དེ་དེ་རེད་ལབ་འདུག་ད་དེ་ཡང་བླ་མེད་བཤད་ཀྱི་འདུག་རོ། ད་དེ་བྱ་རྒྱུད་སྤྱོད་རྒྱུད་གཞན་དག་མ་རེད་ལ། མདོ་མཚན་ཉིད་ཐེག་པ་དང་དེ་ཚོ་བཀོད་ཀྱི་མ་རེད། དེ་རེད་པས་བསམ་གྱིས་མི་ཁྱབ་པ་མང་པོ་ཞིག་གསུངས་པ་རེད། ད་སྒོ་མོ་མཐའ་ཡས་པ་ཞིག་གསུངས་པ་རྣམས། ད་དཔེ་མང་པོ་ཞིག་གསུངས། ད་དེ་ཚོ་ཐམས་ཅད་རིགས་བསྡུས་སུ་ཚུར་བསྡུས་ཤོག་ར། ཡང་དག་པར་བསྡུས་པ་ན། ཚུར་རིགས་བསྡུས་ནས་འདྲ་བོ་འདྲ་བོ་ཟེར་བསྡུས་ནས་བཤད་ནས། ཁ་སང་ངས་ཞུས་ཡིན་པ། འགྲོ་བ་རིགས་དྲུག་ཟེར་ཡ་སྤྱིར་བཏང་འགྲོ་བ་གི་སྣང་བ་དེ་བསམ་གྱིས་མི་ཁྱབ་པ་རེད་ཟེར། གང་ཟེར་རྣམ་རྟོག་མཐའ་མེད་རེད། རྣམ་རྟོག་མཐའ་མེད་ཡིན་དུས་དེ་གི་བག་ཆགས་མཐའ་མེད། བག་ཆགས་མཐའ་མེད་ཀྱི་དབང་གིས་དེ་ནི་ལུས་རྟེན་སྣང་བ་བསམ་གྱིས་མི་ཁྱབ་པ་མཐའ་མེད་ཡོད་རེད། དེ་རིགས་བསྡུས་ཟེར་ནས་འགྲོ་བ་རིགས་དྲུག་ཚུལ་རེད་ལབ་ཡིན་པ། དེའི་ནང་བཞིན་སངས་རྒྱས་ཀྱི་ཆོས་དེ་ཚོ་ཡང་གཙོ་བོ་རིགས་བསྡུས་སུ་བསྡུས་བཞག་པ་རེད། བསྡུས་པ་ན་ཟེར། ད་དེ་ཟེར་བསྡུས་པ་ན། ད་འདི་ཟེར། དེ་ནས་ད་འདི་ལུས་ངག་གི་གྲོགས་འགྲོ་རེད་ཟེར། ད་ཕྱི་རོལ་མུ་སྟེགས་པ་དེ་ཚོས་ལབ་བསྡད་ཟེར་ར། དེ་རྒྱ་གར་གྱི་མི་དེ་དཔེ་མི་སྲིད་རིག་པ་གྲུང་པོ་སྤྲང་མོ་དང་སྤྲང་མོ་ཡིན་ས་རེད། ད་ཁོ་ཚོས་སྒྲིབ་པ་ལས་གྲོལ་ཡ་ཡོད་པ་ཧ་གོ་རེད། ད་ཁོ་སྒྲིབ་པ་ལས་གྲོལ་ཡ་ཡོད་པ་ཧ་གོ་རེད། སྒྲིབ་པ་ཟེར་ཡ་དེ་གཏན་ནས་མེད་པ་ཆགས་ཡ་ཡོད་པ་དང་། དེ་ཚོའི་སྐོར་དེ་ཚོ་ཁོ་ཚོ་ཧ་གོ་འདུག་བ། ཅིག་ད་ཟེར་སྟངས་ག་རེ་གོ་མ་ཤེས་རེད་མ་གཏོགས་པ་གི་ཅིག་ཧ་གོ་རེད། དེ་ནས་དེ་ཧ་གོ་ཡག་གི་རྒྱུ་མཚན་དེ་སོ་སྐྱེ་ནས་རྒྱ་གར་དེ་དངོས་གནས་རིག་པ་འབྱུང་ཁུངས་འབྱུང་གནས་རེད་ལབ་གི་འདུག་བ། ད་ལྟ་ཡང་འཛམ་བུའི་གླིང་དེ་ནས་ཁོ་རིག་པ་གྲུང་པོའི་གྲས་ལ་མི་རིགས་དེ་བརྩི་གི་རེད་ཟེར། མི་རིགས་དེ་བརྩི་གི་རེད་ཟེར། ག་བ་ལ་སོང་ན་ཡང་རིག་པ་གྲུང་པོ་གྲུང་པོ་གྲུང་པོ་དེ་ཚོ་ཆགས་ཏེ་ཡོད་རེད་ལབ་གི་འདུག་ཁོ་སྤྱིར་བཏང་རིག་པ་གྲུང་པོ་ཡིན་ས་རེད། ཅེས་དེ་རེད། ཡང་སྒོས་སུ་དེ་ནས་ཕལ་ཆེར་སེམས་ཀྱི་དེ་ཉིད་རྣམ་པར་ཐར་པ་གསལ་བར་བྱེད་པའི་རྒྱན་ཞིག་ཟབ་མོ་ནང་དོན་འགྲེལ་ཆེན་ཞིག་དེའི་ནང་ལོགས་ལ་བྲིས་ཀྱི་འདུག་ཅེས་ནང་ལོགས་ལ་བྲིས་འདུག་མུ་སྟེགས་པ་དེ་ཚོ་ཁ་ཤས། དེ་ནས་ད་ག་ཚད་དེ་ནས་ཁོ་རང་ཚོའི་རྟོག་བཟོ་རེད་ལབ་འདུག་རྟོག་བཟོ་རྟོག་བཟོ་ཟེར་དུས་དངོས་ཡོད་གནས་ཚུལ་དངོས་གནས་མ་རེད། ད་ཁོ་རང་གི་ཡིད་ལ་བསམ་བློ་མང་པོ་བཏང་། ཁོ་ཚོ་མུ་སྟེགས་པ་དྲང་སྲོང་དེ་ཚོ་རི་ལ་ཕར་འགྲོ་ཤིང་ཏོག་འགྲོ་ས་སྤང་ཤ་ལས་ཀྱི་སློང་མོ་རྒྱབ་བཞག་པ་གི་དེ་ནས་ཁ་ལག་ཏོག་ཙམ་ཟ། མཚམས་མཚམས་སྒོམ་འདྲ་ཏོག་ཙམ་རྒྱག་དེ་མང་ཆེ་བསམ་བློ་བཏང་ལས་ཀ་གཞན་དག་མེད་ནས་བསྡད་བསྡད་ར། དེ་རི་ལ་ཕར་འགྲོ་དེ་ལས་ཀ་གཞན་དག་མེད། དེ་ནས་ཚོང་གི་བསམ་བློ་བཏང་དགོས་མ་རེད། ཆབ་སྲིད་ཀྱི་བསམ་བློ་བཏང་དགོས་མ་རེད། གཞན་དག་འགྲན་རྩོད་ས་སེམས་ཀྱི་ཕ་དེ་གི་དེ་ལྷོད་ལྷོད་སུ་བསྡད་ཁ་ན་མི་དྲན་དགུ་དྲན་ཚང་མ་དྲན་ཡོང་ར་གོ། དྲན་ཡང་འདྲ་མི་འདྲ་དཔེ་མང་པོ་རེད། ཁྱེད་ཚོས་དེ་ཟེར་གི་ཡོད་ན་མེད་ན་མཚམས་མཚམས་ང་ཡང་སྐྱིད་པོ་འདྲ་ཆགས་ཏེ་སྒོམ་འདྲ་རྒྱག་ཤིག་ཏག་ཏག་དེ་དེ་ཞིག་ཏོག་ཙམ་བསྡད་གི་ཡོད། དེའི་གནས་སྐབས་སུ་ལ་མི་དྲན་དགུ་དྲན་ཚང་མ་དྲན་ནས་སྔར་མ་དྲན་ཙམ་ཚང་མ་དྲན་ཡིན་གི་འདུག་གོ། དེ་རེད། དེ་འདྲ་ཞིག་ཁོ་ཚོས་དྲན་ཡིན་དགོས་ཟེར། དྲན་ཡོང་བ་དེ་ཚོ་རྟོག་བཟོ་ཟེར་བཟོས་ཡོད་པ་དེ་རེད་ལབ། ཡིན་ན་ཡང་ཁ་ཤས་དེ་དེ་ནས་སྔ་མོ་འདི་ཡི་གི་གོང་དུ་སངས་རྒྱས་འོད་སྲུང་མ་རེད། རེད་བ། བསྐལ་བཟང་གི་རྣམ་འདྲེན་གསུམ་པ་དེ་སངས་རྒྱས་འོད་སྲུང་རེད། སངས་རྒྱས་འོད་སྲུང་གི་བསྟན་པ་དེ་མར་ནུབ་འགྲོ་དུས། དེ་ནས་བསྟན་པ་དེ་ཡང་དག་དེ་མ་ནས་ཧ་ལམ་ཧ་ལམ་ཁ་ཤས་ཁ་ཤས་གནས་དེ་རེད་ལབ་འདུག་བ། ཁ་ཤས་ཁ་ཤས་དེ་ནས་ཧ་ལམ་ཡིན་ལམ་མེད་སྲིད་དོན་འདུ་ཚོགས་མེད་པ། དཔེར་ན་ང་ཚོས་ད་ལྟ་རུང་མཚམས་ཁ་ཤས་ལ་ཆོས་དེ་ཚོ་ཡང་དག་ནས་མ་ཤེས་པ་ལ་ཡང་ལས་ཀ་དེ་ཚོ་ནང་པ་ཡིན་ཟེར་ནས་ཅིག་ཅིག་ཅིག་ཟེར་ལ་ཟེར་གྱི་ཡོད་ལམ་མེད་ཀྱི་ཅིག་བཟོ་བསྡད་ཀྱི་འདུག་བ། དེ་ནང་བཞིན་ཞིག་རྒྱ་གར་ལ་གནས་དེ་རེད་ལབ་འདུག་བ། དེ་རྒྱུན་རེད་ལབ་འདུག་བ། ཡང་དག་མ་གནས་རེད་ལབ། དེ་རྒྱུན་རེད་ལབ་འདུག་དེ་ཡིན་དུས་དེ་འདྲའི་འདྲ་ཡིན་པ་འདྲ། གང་ལྟར་ཁ་ཤས་ཁ་ཤས་བདེན་པ་འདྲ་འདུག་ཁོ་ཚོ་ཐར་པ་འདྲ་ཐོབ་ཡ་ཡོད་པ་ཞིག་དེ་ནི་དེ་བསྟན་ཤེས་པ་རེད། དེ་ཐར་པ་གི་ཐོབ་ཡག་གི་ཆེད་དུ་དེ་ནས་ལུས་དེ་ཚོ་ལ་དཀའ་སྤྱད་འབད་བརྩོན་བྱས་ནས་སྤྱོད་འཇུག་ནང་ནང་ནས་བཤད་ནས་དེ་ནས་ནང་པ་སངས་རྒྱས་པ་གི་དེ་ནས་བཟོད་པ་སྒོམ་ཡག་ལ་སོགས་པ་དེ་དཔེ་མི་སྲིད་ལས་སླ་བོ་རེད། ཕྱི་རོལ་མུ་སྟེགས་པ་གི་ལུས་ཀྱི་དཀའ་ཐུབ་དེ་རང་གི་སྲོག་གཅོད་པ་ལ་སོགས་པ་དཔེ་མེད་དཀའ་ངལ་གྲང་མོ་ཞིག་ཡོད་རེད་ཟེར་ནས་བཤད་འདུག་ག་ངས་ད་དེ་གང་འདྲ་འདྲ་ཡིན་བསམ་སོང་སྟེ་ད་ལྟ་དངོས་སུ་ད་ཞེ་དྲག་མཐོང་མྱོང་མེད། ཁ་ཤས་མཐོང་མྱོང་ཡོད། དེ་ནས་པར་དེ་ཚོ་བལྟ་ཡོང་པ་ནས་སྐབས་སུ་ཁོ་ཚོའི་ལུས་ཀྱི་འབད་བརྩོན་དང་དཀའ་སྤྱད་བྱེད་སྟངས་དེ་བལྟས་ནས་བསམ་གྱིས་མི་ཁྱབ་པ་རེད་འདུག་ལག་པ་དེ་ཚོ་བཞག་བཅུག་ཡག་དང་རྐང་པ་བཞག་བཅུག་ཡག་དང་དེ་ནས་ཨ་མ་པགས་པ་ནས་དེ་ནས་ཨེ་གོང་ཕོག་དེ་ན་ལྕགས་རྒྱག་དེ་ན་རྡོ་ལ་སོགས་པ་བཏགས་ཡག་འདྲ་བོ་དང་དཔེ་བྱས་ནས་དེ་དུས་ཚོད་གཅིག་གི་སྟེང་དེ་ཉིད་ལ་ནས་དེ་ནས་ཁ་ཆེ་ཆོས་ལུགས་གཅིག་གི་ནི་ཁོ་རང་ཁོ་རང་ལ་དཔེ་སྐྱག་རྫུན་ཤོད་ནས་ཆེ་ཤེས་འདུག་དོ། མོ་ཧ་མོ་ཏི་ཡིན་ན་མོ་ཧ་མོ་ཏི་བུ་ཡིན་ན་དེ་བསད་ར། མག་པ་དེ་གི་བུ་བསད་ཤག་ར། དེ་གི་སྡུག་བསྔལ་དྲན་གསོ་ཟེར་ནས་ཁོ་ཚོས་གཏོང་བསྡད་གི་རེད། དེ་འདྲ་ཟེར་ནས་དཔེ་ཞེད་སྣང་ཚ་བོ་ཟེར་ནས་གཏོང་ཡག་འདུག་ཟེར་ཡག་འདུག་བ། དེ་འདྲ་ཟེར་ནས་དེ་ད་མདོར་ན་ལུས་དང་ངག་གི་དེ་ནས་ང་ཚོས་ངག་གི་སྒྲིབ་པ་དག་ཡག་གི་ཆེད་དུ་རེད་ཟེར་ནས་ཁྱེད་འདྲ་བོ་འདྲ་བོ་ཟེར་སྨྱུང་གནས་སྐབས་སུ་ཁ་མི་གྲགས་ཏེ་བསྡད་འདུག་གོ། འདྲ་བོ་འདྲ་བོ་ཟེར་ཟེར་འདྲ་བོ་དེ་དེ་ལུས་དང་ངག་གི་སྒྲིབ་པ་བཤད་གི་རེད་ཟེར། ཡིན་ན་དེ་འཐད་གི་མ་རེད་ཟེར། ནང་པ་སངས་རྒྱས་པ་དེ་ཟེར་གི་མ་རེད། འོ་དུ་བ་ན་ལུས་དང་ངག་གི་སྒྲིབ་པ་མི་འཐད་ཅིང་། ཡིན་ན་ཡང་ཕ་དེ་ནས་འཁོར་བ་ལས་སྒྲིབ་པ་ལས་གྲོལ་རེད་ཟེར། ད་ཆུང་ས་ནས་བསམ་བློ་བཏང་ན་ངན་སོང་ནས་ཡར་གྲོལ་དགོས་རེད། ཆེ་ས་ནས་བསམ་བློ་བཏང་བ་ཡིན་ན་ཐར་པ་ལ་ད་ནས་འཁོར་བ་ལས་གྲོལ་འགྲོ་དགོས་རེད་བ། གྲོལ་བ་ཟེར་ཡ་དེ་ཁོ་འཆིང་བ་ཟེར་ཡ་དེ་འཁོར་བ་ལ་འཆིང་། ད་འཆིང་ཟེར་ཁྱེད་ཀྱི་དངོས་སུ་ཐག་པ་འདྲ་བོ་ཞིག་ཡོད་མ་རེད། ང་ཚོ་གཏི་མུག་མ་རིག་པ་གི་དེ་ནི་འཆིང་བསྡད་པ་ནང་བཞིན་ཞིག་མ་ལྷག་བསྡད་ཀྱི་རེད་བ། དེ་ལ་འཆིང་བ་ཞེས་པའི་ཐ་སྙད་བཏགས་རེད། འཆིང་བ་ནི་སེམས་ཀྱི་དབང་ལས་སོ་ཟེར། ད་འཁོར་འདས་ཐམས་ཅད་ཀྱི་རྩ་བ་དེ་སེམས་ཡིན་པར་བཤད་བསྡད་ཡ་དེ་རེད། འོ་ཡ་དེ་རེད། སེམས་ཀྱི་དབང་ལས་སོ་ཞེས། ཡིད་གཙོ་བོར་འདོད་པ་ནང་པ་སངས་རྒྱས་པ་རྣམས་ཀྱིས། དེ་ནས་རྣམས་ཀྱིས་དེ་ནས་སངས་རྒྱས་ཀྱི་ཆོས་ནི་རྣམ་པ་བཞི་ལ་མཐོང་ཡོད་རེད་ལབ་རེད། ད་རྣམ་པ་བཞིའི་རང་བཞིན་དུ། ཆོས་དེ་དེ་ནས་སེམས་མདོ་དབུ་སེམས་དེའི་རྣམ་པ་བཞི་ཡོད་ར། དེའི་རྣམ་པ་བཞི་ལ་མཐོང་རེད་ཟེར། རྣམ་པ་བཞི་མཐོང་སྟེ་རང་རང་གི་འབྲས་བུ་སྒྲུབ་པར་ཟེར་དུས་ད་སོ་སོ་ཉན་ཐོས་ལ་ཉན་ཐོས་ཀྱི་འབྲས་བུ་སྒྲུབ་ཡ་ཡོད་རེད། དགྲ་བཅོམ་པ། དེ་ནས་སེམས་ཙམ་པ་ལ་སེམས་ཙམ། དབུ་མ་པ་ལ་དབུ་མ། སོ་སོའི་གི་ད་འབྲས་བུ་རང་འབྲས་དེ་འགྲུབ་ཀྱི་རེད་བ། རྒྱུ་དེ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་འབྲས་བུ་དེ་གྲུབ་རེད། འདི་ཡི་གི་རྒྱུ་འབྲས་ཀྱི་རྗེས་སུ་འགྲོ་སྟངས་དེ་ཚོ། སྔོན་མ་ཞིག་ལ་དེ་ནས་ཚུལ་ཁྲིམས་བློ་གྲོས་ཁོང་ད་ལྟ་སྐད་གྲགས་ཆེན་པོ་རེད་བ། རྒྱ་ནག་དེ་ཞིག་ལ་ཕེབས་ནས་ཕེབས་ཡིན་ཟེར་ར། རྒྱ་ནག་ཕེབས། ཁྱེད་ཀྱིས་བྲིས་འདུག་བོན་པོ་དང་ནང་པ་གཉིས་གཅིག་པ་རེད་ལོགས་ཀ་རེད་ལབ་དུས། ཁོང་གིས་བདེན་པ་སོང་། ནང་པ་དང་བོན་པོ་གཉིས་ལོགས་ཀ་རེད། གཅིག་པ་མ་རེད་ལབ་འདུག་བ། ད་བོན་པོ་དེ་ཚོ་གཅིག་ང་རེད་གཅིག་ང་རེད། ད་བོད་ལ་ཡོད་པ་བོན་པོ་དང་དེ་ནས་ང་ཚོ་རྒྱ་གར་བ་ཡོད་འདི་ཚོ་ཚོ་ལོགས་ལ་ཡོད་པ་ད་གཅིག་ང་འདི་ཚུལ་ཁྲིམས་བློ་གྲོས་ལ་རྡོག་རེ་རྡོག་ཚད་དེ་ཚོ་ལབ་སོང་། རྡོག་རེ་རྡོག་ཚད་དེ་ཚོ་ལབ་སོང་། དེ་རྗེས་མ་རེད་ཚུལ་ཁྲིམས་བློ་གྲོས་བོད་དུ་ཐོག་ཡིན་ཟེར། དེ་འདྲ་གི་མ་རེད་ཟེར། དེ་འདྲ་གི་མ་རེད་ཟེར། གང་ཡིན་ཟེར་ན་རྒྱུ་ལམ་ང་ཚོ་འདྲ་གི་མེད་པ་ཟེར། སྐྱབས་འགྲོ་ཁོ་རང་ནས་ང་ཚོ་འདྲ་གི་མེད་པ་ཟེར། རྒྱུ་ལམ་མ་འདྲ་བ་ལ་བརྟེན་ནས་འབྲས་བུ་དེ་ནི་སངས་རྒྱས་གོ་འཕང་ག་བ་འདྲ་གི་རེད་ཟེར། གཅིག་པ་མ་རེད་པ་ཟེར། དེ་ངས་དེ་གཅིག་པ་མིན་པར་རྒྱུ་མ་འདྲ་བའི་རྒྱུ་མཚན་ལ་བརྟེན་ནས་འབྲས་བུ་མ་འདྲ་བ་རེད་ཟེར་བཤད་པ་ཡིན། དེ་ནི་སྐྱོན་གང་ཡོད་རེད་ཟེར་བ་ཞིག་བཀའ་སློབ་ཞིག་གནང་ནས་ཡི་གེ་ཞིག་དྲངས་སོང་། ཉི་མ་དེ་ནས་བཟུང་སྟེ་ཁ་ལ་རྒྱ་གྲམ་བཞག་འདུག་གོ་ཡ་ཁོ་རང་མི་འདུག་ད་བོན་པོ་ནང་པ་ཁྱད་ཡོད་བཤད་དགོས་ཀྱི་མེད། ཁྱད་མེད་ན་དེ་བོན་པོ་ནང་པ་ཚོར་གྱིས་ཤོག་དང་འགྲིག་གི་རེད་པ་ཡ། ཁྱད་ཡོད་ད་རྒྱུ་ཁོ་རང་མགོ་བཟུང་ནས་བཟུང་དུ་མ་འདྲ་བ་ལ་བརྟེན་ནས་འབྲས་བུ་འདྲ་གི་མ་རེད་པ། དེ་འབྲས་བུ་སངས་རྒྱས་ཀྱི་གོ་འཕང་གཅིག་པ་ཡིན་ཟེར་གང་ཤེས་རེད། ཧམ་པ་ཡིན་གྱི་རེད་པ་ཡ། ད་དེ་ཡ་དེ་ཚོ་རང་ལ་དེ་ཉི་མ་དེ་ནས་བཟུང་སྟེ་དེ་ནས་ཚིག་གཅིག་མི་འདུག་བོན་པོ་གཅིག་གི་ཚིག་གཅིག་མི་འདུག་དེ་ད། ད་གཅིག་པ་ཡིན་ཟེར་ནས་ནང་པ་ལ་འཛུལ་རྒྱ་ནི་འགྲིག་གི་རེད། ད་ལྟ་དེའི་ལ་འདི་རེད། རྣམ་པ་གཞན་དང་དེ་རང་རང་གི་འབྲས་བུ་སྒྲུབ་པར་ཟེར་འདུག་བ། རང་རང་སོ་སོའི་སོ་སོའི་དེ་ནས་ཉན་ཐོས་ཀྱི་ལམ་བཟང་པོ་བསམ་ནས་ཀུན་སློང་འདྲ་གི་མ་རེད། བར་དུ་ཁོ་རང་ཚོ་ཚོགས་བསགས་སྒྲིབ་སྦྱང་གི་ལས་ཀ་འདྲ་གི་མ་རེད། དེའི་མ་འདྲ་བའི་རྒྱུ་མཚན་དེ་ནི་ཐ་མ་འབྲས་བུ་ཡང་འདྲ་གི་མ་རེད་ཁོ། མ་འདྲ་མ་འདྲ་བ་སུ་ཡོང་རེད། ཉན་ཐོས་དེ་རེད། རང་སངས་རྒྱས་དེ་རེད། སེམས་ཙམ་པ་དེ་ཚོ་ཡང་དེ་རེད། དེ་ད་ག་ནང་བཞིན་གྱི་དེ་ནི་དབུ་མ་པ་དང་ད་ག་ནང་བཞིན་གྱི་ཟ་རྒྱུ་སྤྱོད་རྒྱུ་རྣལ་འབྱོར་དང་བླ་མེད་ཚོའི་གི་འབྲས་བུ་འདྲ་གི་མ་རེད་ལབ་འདུག་གནད་འགག་དེ་ལ་ཐུག་རེད། རྒྱུ་མ་འདྲ་བ་ལ་རྒྱུ་མཚན་ལ་བརྟེན་ནས་འབྲས་བུ་མ་འདྲ་བ་ཆགས་པ་རེད། ཁོ་དེ་རེད་འགྲུབ་པར། ད་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པ་ལས། ད་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པ་ཟེར་འདི་ཨཱརྱ་དེ་བའི་གསུང་རེད། ཚིག་ཞིག་ཡོད་རེད་ད། དེ་ངས་ལུང་དྲངས་ཡོད་རེད། སངས་རྒྱས་ཆོས་ནི་རྣམ་པ་བཞིར། ནང་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གྲངས་མེད་པ་གསུངས་བཞག་པ་དེ་རིགས་གཙོ་བོ་རུ་བསྡུས་བཞག་པ་ན་རྣམ་པ་བཞིའི་ཁོངས་སུ་བསྡུ་གི་རེད། དེ་འདོད་མཁན་དེ་ག་རེ་ཟེར། ཡིད་འདོད་རྣམས་ཀྱི་གཙོ་བོ་དེ་ཟེར། ད་ལྟ་དེ་ཡག་གི་གོང་དེ་ཉིད་ལ་ངས་ཅིག་འགྲེལ་ཞུས་པ། ལུས་དང་ངག་གི་གྲོལ་བ་མི་འཐད་ཀྱི། གྲོལ་བ་དང་འཆིང་བ་ནི་སེམས་ཀྱི་དབང་ལ་སོགས་ཤིང་། ཡིད་གཙོ་བོར་འདོད་པ་ནང་པ་སངས་རྒྱས་པའི་ལམ་ཡིན་པ། གཙོ་བོར་འདོད་པ། འོ་ད་དེ་ཟེར་རེད། དེ་དངོས་མཐོང་དེ། རྣམ་པ་བཞི་དེ་ག་རེ་རེད་ཟེར་དུས་ཟེར་ནས་བྱེ་བྲག་སྨྲ་ལ་སོགས་པའི་ལམ་ཟེར། བྱེ་བྲག་སྨྲ་བ་དང་གཅིག་མདོ་སྡེ་པ་དང་གཉིས། སེམས་ཙམ་པ་དང་གསུམ། དབུ་མ་པ་དང་བཞི། དེ་ལྔ་པ་ཐུབ་པ་དགོངས་པ་མིན་ཟེར་རེད། མདོ་མཚན་ཉིད་ཐེག་པ་ལ་བྱེ་མདོ་དབུ་སེམས་བཞི་མ་གཏོགས་དེ་ལས་ལྷག་པ་ཞིག་དེ་ནི་བཤད་ཡ་ཡོད་མ་རེད། དེ་རེད། འོ་བཤད་པས་དེ་ཉིད་སྒྲུབ་པའོ། དེའི་ལམ་དེ་བཤད། ལམ་དེ་ལ་ཞུགས་པ་ལ་བརྟེན་ནས་འབྲས་བུ་སོ་སོའི་གོ་འཕང་དེ་འགྲུབ་ཀྱི་རེད་སོ། དེ་ཤེས་སོ་ཟེར། ད་སྤྱིར་ཐེག་པ་རྣམ་པ་བཞི། ད་སྤྱིར་ཐེག་པ་རྣམ་པ་བཞི་ཡོད་པའི་ནང་ལོགས་ནས་ད་དེ་ན་ནི་བྱེ་བྲག་སྨྲ་བ་འདོད་པ་དེ་ད་འདི་ད་དེ་ད་ལྟ་དེ་མ་འདིའི་བར་དུ་ལ་མཚམས་འདྲི་རྒྱ་ར། ངས་མ་མཚམས་འདྲི་རྒྱ་མཚམས་སྦྱོར་འདྲི་ཚུལ། ད་འདི་ནི་གྲུབ་མཐའ་གི་རྣམ་གཞག་བཤད་འདུག་འོ་ད་ཡིན་གྱི་བོ་དེ། ད་འཇོན་ཚུལ་འདི་ཚོ་ཙི་རེད་མ་གཏོགས་པ་གི་གྲུབ་མཐའ་བཤད་ཟིན་ང་ཚོས་དགེ་ལུགས་པ་ནི་གྲུབ་མཐའ་ལོགས་ཀ་ལ་འདུག་བ། དེ་ནས་དེ་ག་ནང་བཞིན་གྱི་དེ་ནས་ང་ཚོས་དུས་རྒྱུན་བཤད་དུས་ཡང་གྲུབ་མཐའ་ལོགས་ཀ་ལ་བཤད་དུས་ཡོད་བ། དེ་གྲུབ་མཐའ་ཞེས་བཤད་དགོས་རེད་ད། ད་དེ་རྣམ་པ་བཞི་ཡོད་པ་ནས་དེ་ལ་བྱེ་བྲག་སྨྲ་བ་གིས་ག་རེ་བཤད་དགོས་རེད་ཟེར་ན། དེ་ནས་ད་འདི་བྱེ་བྲག་སྨྲ་བ་འདོད་པ་དེ་རེད་ད། འདུས་མ་བྱས་གསུམ་རྟག་པ་རེད་ལ་རེད། དེ་ནས་ད་ལྟའི་འདུས་མ་བྱས་གསུམ་ཟེར་ཡ་དེ་ནམ་མཁའ་དང་གཅིག་སོ་སོར་བརྟགས་འགོག་དང་གཉིས། སོ་སོར་བརྟགས་མིན་འགོག་པ་ཟེར། ང་ཚོའི་མངོན་པ་མཛོད་དང་མཁས་འཇུག་དེ་ཚོའི་ནང་ལོགས་ལ་བཤད་བསྡད་ཀྱི་ཡོད་བ། དེའི་གསུམ་རེད། དེ་རྟག་པ་རེད། དེ་བཏགས་ཡོད་མ་གཏོགས་དངོས་སུ་རྫས་ལ་ཡོད་མ་རེད། བཏགས་ཡོད་ཙམ་དང་གཅིག་དེ་ནས་བེམ་པོ་དང་གཅིག་ཤེས་པ་དང་གཉིས། ལྡན་མིན་འདུ་བྱེད་གསུམ། དེ་ནས་སེམས་པ་ལ་ད་ནི་གཙོ་སེམས་དང་སེམས་བྱུང་ཟེར། བེམ་པོ་ནི་ད་ནི་གཟུགས་ཀྱི་སྐོར་མང་པོ་ཞིག་ཡོད། ལྡན་མིན་འདུ་བྱེད་ཟེར་ཡ་དེ་ཉིད་ནི་དེ་ནི་མངོན་པ་མཛོད་ཀྱི་ནང་ལོགས་ནས་14་ཡིན་ནི་ཅེས་བཤད་ཡོད། དེ་ནི་དེ་གཞན་དག་མང་པོ་རེ་བཤད་དགོས་རེད། དེ་གསུམ་པོ་དེ་ནི་དངོས་པོ་རེད། རྫས་ཡོད་རེད། འདུས་བྱས་ཆགས་ཀྱི་ཡོད་རེད། ད་དེ་མ་ཚད་པ་གི་དུས་གསུམ་ཡང་རྫས་སུ་གྲུབ་ཟིན་ཟེར་ཏེ། འདས་པ་དང་མ་འོངས་པ་དང་ད་ལྟ་གསུམ་པོ་དེ་ཉིད་ཡང་རྫས་ཟེར། མདོར་ན་བྱེ་བྲག་སྨྲ་བ་གི་འདོད་པ་ལ་དེ་ནི་ཚང་མ་རྫས་སུ་ཡོད་པ་ཞིག་མ་གཏོགས་རྫས་སུ་མེད་པ་ཞིག་གི་དངོས་པོ་དེ་སྲིད་ཀྱི་མ་རེད་གསུངས། དེ་བཤད་དེ་ཡོད་རེད། རྫས་སུ་གྲུབ་ཅིང་རྫས་ཡོད་ཀྱི་རགས་པ་རྣམས། དེ་ནི་སྤྱི་མཚན་རེད། ད་རང་མཚན་དང་སྤྱི་མཚན་ནང་གི་སྤྱི་མཚན་རེད། བདེན་པ་རྣམ་པ་གཉིས་ཡིན་ན་ནི་ཀུན་རྫོབ་ཀྱི་བདེན་པ་རེད་ལ། དེ་ནི་རགས་པ་མ་ཡིན་པ་རགས་པ་གི་ལྡོག་ཕྱོགས་ཕྲ་བ་དེ་དང་། སྤྱི་མཚན་མ་ཡིན་པ་རང་དོན་རང་མཚན་དེ་དང་། དེ་ནི་ཤེས་པ་དེ་ཚོའི་གི་སྐོར་དེ་ཚོ་དང་དོན་རང་མཚན། ཕྲ་བ་དོན་རང་མཚན་དང་ཤེས་པ་རང་མཚན་དེ་ཚོ་ནི་བདེན་པར་ཡོད་པར་སྣང་ཞིང་། སྐད་ཅིག་ཆ་མེད་སུ་བཟུང་བ་རྡུལ་ཕྲན་ཆ་མེད་སྣང་། ཤེས་པ་སྐད་ཅིག་ཆ་མེད་བཤད་དོ་ར། དེ་ཚོ་བདེན་པར་ཡོད་པར་སྣང་གི་རེད་ཟེར། གཅིག་ད་དེ་མ་ཡིན་པ་དེ་ཚོ་ཡོད་པར་འདོད། དེ་ནས་མུ་སྟེགས་པས་བཏགས་པའི་བདག་དང་ཟེར། མུ་སྟེགས་པ་གིས་བཏགས་པའི་བདག་ཟེར་ཏེ། བདག་ཤེས་རབ་ཀྱི་སྐྱེས་བུ་གྲངས་ཅན་པ་གི་སྙིང་གི་ནང་ལོགས་ལ་དེ་ནས་ཆེ་དེ་མཐེ་བོང་ཙམ་དང་ཆུང་དེ་ཡུངས་ཀར་གྱི་འབྲུ་ཙམ་ལ་སོགས་པ་དེ་གི་བདག་ཞེས་ཤེས་རབ་ཀྱི་སྐྱེས་བུ་ཞིག་ཡོད་རེད་བཤད་དེ་ར། དོ་ད་རྙིང་མ་རྣམས་ཚང་ལ་དེ་འདྲ་བོ་དེ་བཤད་ན་དེ་ཚིག་ཚིག་ས་དེ་ནི་མ་རྐྱེན་གྱི་ག་ཁེག་མཚམས་དེ་བཤད་ཡོད་ལ། དེ་ནི་འོག་གི་གོང་བུ་ཞིག་ཅིག་ཡོད་རེད་ཟེར་ནས་བཤད་བསྡད་ཡ་འདྲ་འདུག་ག་ད་འདྲ་བོ་འདྲ་བོ་ཡིན་ནི་ག་འདྲ་ཡིན་མིན་གང་ཡིན་དེ། གང་ལྟར་དེ་འདྲ་ཞིག་གིས་བཤད་བསྡད་ཡ་ཡོད་རེད། དེ་ག་དེ་གི་བདག་དེ་དུ་ཡོད་མ་རེད། དེ་ནས་འཇིག་རྟེན་བྱེད་པོ་ཡོད་མ་རེད་ཟེར། དབང་ཕྱུག་ལ་སོགས་པ་ཐམས་ཅད་ད་བྱེད་པོ་ཞེས་བཤད་བསྡད་ར། འདི་གི་དེ་ནས་བྱེད་པོ་ཟེར་བ་ཞིག་བཤད་ཡ་འདུག་བ། བྱེད་པོ་ཟེར། ད་ང་ཚོ་གི་དེ་ནས་འཇིག་རྟེན་འདི་གི་བདེ་སྡུག་ལེགས་ཉེས་ཡ་བཟང་ངན་ཚང་མ་ལས་ལས་སོང་རེད་ལ་ར། གཞན་དག་དེ་ཚོའི་མུ་སྟེགས་པ་རྒྱ་གར་ནས་སྔ་མོ་མུ་སྟེགས་པ་དང་དེ་ནས་ཡེ་ཤུ་ཡིན་ན་རྣམ་དག་རེད། ཁོ་དེང་སང་ཅིག་ཁ་ཤས་བརྗོད་དུས་དཀོན་མཆོག་ཟེར་བརྗོད་རུ་འདུག་དེ་རྫུན་མ་རེད། དེ་དཀོན་མཆོག་ཟེར་བ་ཞིག་ཡོད་མ་རེད། སྒྲ་དོན་གཉིས་ཀ་ཡོད་མ་རེད། རྣམ་དག་ཟེར་ནམ་མཁའ་བདག་པོ་རེད་ཟེར། ནམ་མཁའ་དེ་དཔེ་གལ་ཆེན་པོ་རེད་བསམ་བློ་བཏང་ར། ང་ཚོ་གོང་ལ་ཡོད་ར། དེ་རྣམ་དག་ཟེར་ཡ་དེ་དང་། ཡེ་ཤུ་གི་དེ་ལབ་རེད། དེ་ནས་ཁ་ཅིག་གིས་ཨ་ལ་ལབ་གི་འདུག་ཨ་ལ། ད་ཨ་ལ་ཟེར་ག་འདྲ་འདྲ་ཡིན། དེ་ཟེར་ཁོ་ཚོས་ཨ་ལ་ཟེར་ཡ་དེ་ལྷ་ཞིག་ཡོད་རེད། ཡིན་དེ་ལ་གཟུགས་པོ་ཡོད་མ་རེད་ཟེར། དུ་བ་འདྲ་སྔོ་ཆིག་ཆིག་ཞིག་ཡོད་རེད་ཅེས་ལབ། དེ་ཁོ་རང་དང་པོ་མཐོང་དུས་འདྲེ་དེ་མཐོང་དུས་གདོང་དེ་འདྲ་གི་སྔོ་ཆར་ཆར་འདྲ་པོ་མཐོང་ཡིན་ཟེར་རེད་ཁོ། གཟུགས་པོ་དེ་ཞེ་དྲག་མ་མཐོང་། དེ་འདྲ་འདྲ་ཅིག་ལབ་བསྡད་ཀྱི་འདུག་ཁོ་ཚོ། ཡང་མཚམས་མཚམས་ནས་དེ་ནས་ལབ་ཅིག་ལྷ་འདྲེ་དང་བཅས་པ་ཅིག་བཤད་བསྡད་ཡ་འདུག་ད་གང་ལྟར། ཁོ་ཚོས་བཤད་བསྡད་ཡ་འདུག་དེ་གི་འཇིག་རྟེན་བྱེད་པོ་རེད། འདི་གི་འཇིག་རྟེན་བྱེད་པོ་དེ་དེ་ནས་སྤྱིར་བཏང་ཟེར་བ་ཡིན་ན། ཡོད་ན་དེ་ད་སྤྱིར་བཏང་ཆོས་ཡོད་པ་དང་མེད་པ་གཉིས་དེ། དེ་ནས་ཆོས་ཡོད་པ་དེ་ཡག་ག་འདུག་ཟེར་ཨ། སྤྱིར་བཏང་ཆོས་ཡོད་པ་དང་མེད་པ་གཉིས་དེ། ཆོས་ཡོད་སྣང་བ་དང་ཆོས་མེད་སྣང་བ་གཉིས་ནང་ནས་ཆོས་ཡོད་སྣང་བ་དེ་ཡག་ག་འདུག་ཟེར་ཨ། གང་ཅིའི་ཐད་ནས་སེམས་པ་བདེ་སྐྱིད་དང་། དེ་ནས་ལས་ཀ་འདྲ་མི་འདྲ་མི་བྱེད་པ་དང་། ད་དགེ་སྡིག་སྤང་བླང་། སྤང་བླང་ཟེར་གི་ལེགས་ཉེས་སྤང་བླང་དང་། སེམས་པ་གུ་ཡངས་དང་སེམས་པ་བདེ་བོ་ཆགས་ཡ་དང་གང་ཅིའི་ཐད་ནས་དེ་ནས་གང་ཟག་རང་དང་གཞན་གཉིས་ཀ་དེ་ཡག་ག་ཡོད་རེད། དེ་ནས་ད་ལྟ་ཁྱེད་ཚོས་མཐོང་ཡོད་ཀྱི་རེད། ད་ལྟ་དེ་ནས་སྐད་འཕྲིན་གྱི་ཝི་ཆེ་ཊི་སྐད་འཕྲིན་དེའི་གི་བརྒྱུད་ལམ་ནང་ནས་འགྲོ་བསྡད་ཀྱི་འདུག་བ། དེ་ནས་ག་ནས་ཡིན་ན་ཡུ་རོབ་རེད་ཤག་དུད་ཚང་ཆེན་པོ་ཞིག་གཉིས་འདུག་དུད་ཚང་གཅིག་དེ་ལྷ་མེད་སྣང་བ་རེད་འདུག་བ། ཁོ་རང་ཚོ་ད་ལྷ་ཡོད་མ་འདྲེ་ཡོད་མ་རེད་ཆོས་མེད་སྣང་གིན་དེ། དུད་ཚང་གཅིག་དེ་ཡེ་ཤུ་གི་ཆོས་ལུགས་ལྷ་ཡོད་སྣང་བ་རེད་འདུག་ད་ཁོ་ཚོ་དེ་འདྲ་ཟེར་ནས་གཤིབ་བསྡུར་ཟེར་ནས་མ་གི་ཡང་ཁྱད་མཚར་ཟེར་གི་འདུག་བ། དབྱིན་ཇི་དེ་ཟེར་གི་མི་རབས་མི་རབས་ཟེར་ནས་དེ་ཟེར་དུས། དེ་སློབ་གྲྭ་གཅིག་གི་འཛུལ་དུས་འགྱུར་ར་གཅིག་དེ་ནས་གཅིག་ཉམས་ཞིབ་ཟེར་ནས་གཅིག་འཛུལ་དུས་ལོ་200་བར་དུ་འཛུལ་འདུག་རྗེས་མ་ལོ་200་ལ་གཅིག་སྡོམ་ཚིག་བརྒྱབ་པའི་གནས་སྐབས་སུ་ལ་སྲིད་འཛིན་ཟེར་ཡག་དང་མཁས་དབང་གི་གོ་གནས་ཐོབ་ཡག་དང་དཔལ་འབྱོར་ཡག་པོ་ཡོང་ཡག་དེ་ལྷ་ཡོད་སྣང་བ་དེ་ཙང་ལྡབ་མང་པོ་མང་བ་ཟེར། མི་གསོད་མཁན་དང་དེ་ནས་ཇག་པ་གི་ལས་ཀ་ལས་མཁན་དང་བཙོན་ཁང་ནང་ན་འཛུལ་ཡག་དང་སྲོག་ཐོག་ལ་འགྲོ་ཡག་དང་དེ་ཚོ་ཚང་མ་ལྷ་མེད་སྣང་བ་དེ་ཙང་མང་འདུག་ལོ་200་གི་རིང་ལ་དུད་ཚང་གཉིས་གཤིབ་བསྡུར་ཟེར་ཡིན་དུས། དེ་དུས་སྤྱིར་བཏང་ལྷ་ཡོད་དང་ལྷ་མེད་གཉིས་པོ་དེ་ལྷ་ཡོད་སྣང་བ། ཆོས་ཡོད་སྣང་བ་དེ་ཆོས་ཡོད་མཁན་དེ་ཏོག་ཙམ་ཡག་ག་རེད་ཟེར་ང་ཚོའི་དཔེ་ཆ་དེ་ཚོ་ནང་ནས་བཤད་བསྡད་གོ་རེད། དེ་དངོས་གནས་བདེན་པ་ཟེར་དུས་ཆོས་ཡོད་སྣང་བ་དེ་ཡག་ག་རེད་ལབ་འདུག་བ། དེ་རེད། ད་དེའི་ནང་ནས་རེད། ད་དེ་ཡིན་ན་ཡང་ད་ང་ཚོས་གི་དེ་ནས་འཇིག་རྟེན་བྱེད་པོ་ཟེར་བ་ཞིག་གི་ད་ཕ་ཁ་ལ་གཅིག་གི་ཟེར་གི་རེད་ཟེར། བདེ་སྡུག་གི་ལས་ཀ་བྱེད་གི་རེད་ཟེར་ཡ་དེ་དང་། ང་ཚོའི་ལས་ཀྱི་སོ་སོའི་ལས་ཀྱི་གྲུབ་པ་རེད་ཟེར་ཡ་གཉིས་བར་ཐག་ལ་ད། གཅིག་གཅིག་ཟེར་རེད་ཟེར་ཡ་དེ་འདྲ་བོ་འདྲ་བོ་འདྲ་ཡོད་རེད་བ། ཁོ་ཚོས་ལབ་དུས་གཞན་དག་ཞིག་གིས་ཟེར་རེད་ལབ་རེད། ང་ཚོའི་གི་དེ་ནི་ལས་ཀ་ཟེར་མཁན་གྱི་ལས་ཀ་བཟོས་པ་ནང་བཞིན་བཟོས་རེད་ལབ་གོ་ཏོ་རེད། ང་ཚོས་ལབ་པ་གནས་སྐབས་སུ་ལ་ང་རང་གི་ལས་ཀ་ཟེར་ནས་ལས་ཀ་དེ་གི་ང་ཚོ་གྲོགས་ཡོང་རེད་ཟེར་ཁ་ད་ཟེར་བ་པོ་ཞིག་འདྲ་བོ་ཞིག་ཡོད་རེད་དེ་རེད། ཡིན་ན་ཡང་ད་སྐྱེ་བ་ཕྱི་མ་དེ་ཚོ་གི་སྐད་ཆ་མི་བཤད་ནས་ལུས་རྟེན་འདིའི་གི་སྟེང་དེ་ནས་མིའི་གི་སེམས་ཚོར་ལ་ཚོར་བ་སྐྱེ་ཟིན་ཞིག་ཡིན་ནས་ཕན་ཐོགས་ཟེར་ནས་གནམ་ས་རེད་འདུག་དེ་རེད་ད། ད་ངས་ད་ལྟ་གང་བཤད་དགོས་ཟེར་དུས་ག་རེ་བདེན་པ་ཡིན་མིན་གྱི་ཁོ་རང་གི་ངོ་བོ་བྱེད་པ་པོ་ངོ་བོའི་ཐོག་ལ་བསམ་བློ་བཏང་དགོས་མ་རེད། ད་རིག་པ་བཏང་དགོས་མ་རེད། དེའི་གི་བཤད་བཞག་པ་དེའི་གི་འབྲས་བུའི་གི་བྱེད་ལས་ཀྱི་སྟེང་ལ་བསམ་བློ་བཏང་དགོས་རེད་དེ་རེད། དེ་ཡིན་དུས་དེ་ནས་དཔེར་ན་དེ་ནས་ང་ཚོ་མི་དེ་ཚོ་ཤི་ཡག་འདྲ་བོ་དང་འདྲ་མི་འདྲ་ཅང་ང་རང་ལ་གནས་ཚུལ་སོང་བ་འདྲ་བོ་དང་བཟང་ངན་ག་འདྲ་སོང་བ་ཡིན་ན་ཡང་དེ་ལས་རེད་ཟེར་དུས་སྔོན་མ་ལས་རེད་ཟེར་དུས་ཅིག་སྡུག་བསྔལ་ཆུང་དུ་བཏང་བ་འདྲ་བོ་དང་སེམས་དགའ་དགོས་པ་དེ་ཡང་ཆུང་དུ་བཏང་བ་འདྲ་བོ་གི་གནས་ཚུལ་དེ་འདྲ་འདྲ་བྱེད་ཀྱི་འདུག་བ། སོ་སོའི་ལས་རེད་ཟེར་ཅིག་དེ་ནས་གལ་ཆེན་པོ་ཞིག་ཤི་སོང་བ་ཡིན་ན་ཡང་དེ་ཁོ་རང་གི་ལས་རེད་ཟེར་ལས་དེ་ནས་ཞོག་ཡག་རེད་ཟེར་དུས་དཔེ་ཕན་ཐོགས་འདུག་བ་དེ་རེད། མ་གཏོགས་པ་གི་དེའི་ལས་ཀྱི་ཟད་པ་རེད་ཟེར་བའི་གནས་སྐབས་སུ་ལ་འདི་གི་མཚམས་མཚམས་དཔེ་མི་སྲིད་ཉེན་ཁ་ཚ་བོ་བཟོ་གི་འདུག་ཧ་ལས་ཡག་གི་ཉེན་ཁ་ཚ་བོ་བཟོ་གི་འདུག་ང་རང་གི་མངོན་སུམ་མཐོང་བ་ཞིག་ལ། དེ་ང་སྔོན་མ་རྒྱུད་སྟོད་ལ་བསྡད་བསྡད་དུས་ཁང་བདག་སྐྱེ་དམན་ཞིག་ཡོད་རེད། ཁང་བདག་སྐྱེ་དམན་དེ་མོ་རང་ཧིན་དུ་ཧིན་རྐྱང་རེད་འདུག་དེ་རེད། ཧིན་དུ་དེ་ནི་དབང་ཕྱུག་པ་རེད་འདུག་དབང་ཕྱུག་པ། དེ་ཡིན་དུས་ད་མོའི་ཁྱོ་ག་དེ་སྔོན་ལ་གྲོངས་སོང་། ད་མོའི་ཁྱོ་ག་དེ་སྔོན་ལ་གྲོངས་སོང་དུས་དེ་མོས་ག་རེ་ལབ་འདུག་ཟེར་དུས། ད་མོ་དབང་ཕྱུག་ལ་གཅིག་རྩིག་པ་ཞིག་ཟ་དུས། དེའི་རྩིག་པ་ཟ་བསྡད་པ་གཅིག་པོ་གི་མོ་དམྱལ་བ་ནང་ནས་འགྲོ་ཤོག་ཟེར་རེད་དེ། ལོ་ལོ་གྲངས་ལ་རྩིག་པ་ཟ་རེད། གང་ཡིན་ཟེར་ན་ལེགས་ཉེས་ཚང་མ་ཟེར་མཁན་དབང་ཕྱུག་རེད་ཟེར་བཤད་ཤག་ར། དེ་མོའི་ཁྱོ་ག་གསོད་མཁན་དབང་ཕྱུག་རེད་བ། ངའི་ཁྱོ་ག་ཁོས་གང་འདྲ་ཟེར་བསད་སོང་རེད་ཟེར། ད་ཁོས་གང་བསད་སོང་ཟེར། དབང་ཕྱུག་གི་དེ་ནས་རྟེན་དེ་ཚོ་མཆོད་པ་ཕུལ་ཡ་དང་དབང་ཕྱུག་གི་དེ་ཚོ་སྐུ་དེ་ཚོ་ཡོངས་རྫོགས་གཡོགས་ཚར་རེད་ད། དེ་ད་དེ་ཟས་རེད་ལབ་ར། དེ་ད་གཞན་དག་ཞིག་གི་ཟས་པ་འདྲ་བོ་ཞིག་གོ་ནས་དེ་ནས་གསོད་ཡག་གི་ལས་ཀ་ཟིག་འདུག་དེ་ཚོ་སོགས་བྱས་ནས་དེ་དཔེ་མི་སྲིད་ཉེན་ཁ་ཆེ་བོ་རེད་འདུག་དེ་ཚོ་དཔེ་དེ་ལས་ངན་ཚང་མ་དེ་ཟས་རེད་ལབ་ནས་དེ་ཟས་དྲན་ར། གང་ལྟར་ཁོ་རང་ཚོའི་གི་སྐྱབས་གནས་ཟེར་ནས་འདྲ་ལྷ་དེ་ཉིད་ལ་གཅིག་བརྩིགས་པ་ས་དེ་ད་ག་རང་གི་སེམས་པ་མ་སྐྱིད་པ་དང་ད་ག་རང་གི་ད་ལས་འབྲས་ཀྱི་སྟེང་བསམ་བཏང་ནས་དམྱལ་བ་ནང་འཕེན་ཤོར་ཡག་གི་ལས་ཀ་བྱེད་ཀྱི་འདུག་དེ་རེད། འོ་དེ་ནི་འཇིག་རྟེན་བྱེད་པ་པོ་ཡོད་མེད་ཀྱི་སྐད་ཆ་བཤད་འདུག་ཨ། དེ་ཡིན་དུས་དེ་ནི་བྱེད་པ་པོ་མེད་པར་འདོད་ཀྱི་རེད་ལབ་འདུག་དེ་མེད་པར་འདོད་ཡག་དེ་དཔེ་མེད་ཕན་ཐོགས་རེད་འདུག་ད་ང་གི་རྒྱང་རིང་པོ་གི་སྐད་ཆ་བཤད་གི་ཡོད་མ་རེད། ད་དངོས་ཡོད་གནས་ཚུལ་སྐད་ཆ་བཤད་གི་ཡོད་མ་རེད། ད་དེང་སང་གི་ལྟ་སྟངས་ཟེར་ན་འཇིག་རྟེན་འདི་ད་ཕན་ཐོགས་ཡོད་མེད་ཀྱི་སྐད་ཆ་བཤད་གི་ཡོད་རེད། དེ་རེད། ཨ་རི་གི་སྲིད་འཛིན་དེ་ནི་ཌོ་ནལ་ཁྲམ་འདུག་བ། ཁོས་གནས་སྐབས་ཨ་རི་ལ་ཕན་ཐོགས་འདུག་ལྟ་ཧོ་རེད། གཞན་དག་གང་གང་འཛམ་བུ་གླིང་གཅིག་གི་ལྟ་ཧོ་མ་རེད། ཁོ་བྱེད་ཀྱི་ཡིན་ལབ་ཧོ་རེད། བྱེད་ཀྱི་འདུག་རེད། དེ་ནང་གི་ད་འཛམ་བུ་གླིང་ཚང་མ་བསམ་བློ་བཏང་སྟངས་རེད་འདུག་དེང་སང་། དེ་ནས་སྔོན་མ་འདི་ན་རི་མགོ་སྤྲུལ་སྐུ་ཕེབས་ཡོང་། དེ་ནས་ནུབ་ཕྱོགས་པ་དེ་ཚོ་ནང་ཆོས་ལ་ལྟ་སྟངས་སྐོར་དེ་ཚོ། འདི་ནི་དེ་དུས་ཁྱེད་ཚོ་ཡོད་ཀྱི་ར་མང་ཆེ་དེ་ཚོ་ཡོད་བ། དེ་བཤད་གྲྭ་ནང་ལོགས་ལ་གཅིག་བཤད་ཡ། དེ་ང་ཚོའི་བཤད་གྲྭ་སྤུ་གུ་དེ་ཚོ་དེ་གནས་སྐབས་སུ་ལ་བཤད་རེད། ཡག་ཐག་ཆོད་ག་བཤད་རེད། ཡིན་ན་ཡང་སྐྱེ་བ་ཕྱི་མ་དེ་ཚོ་ཞེ་དྲག་བཤད་ས་ཡོད་མ་རེད་ལབ་ར། རི་མགོ་རུ་བཤད་སོང་། འདི་གནས་སྐབས་སུ་རྟ་མག་རྡོ་རྗེ་ལབ་ནས་ནང་པ་སངས་རྒྱས་པ་གི་གཞི་བཟུང་ས་ཁོ་རང་སྐྱེ་བ་སྔ་ཕྱི་དེ་མ་བླངས་ན་དེ་ནང་ཆོས་ནང་པ་རེད་ཟེར་གང་ལབ་ཡ་ཡོད་རེད་ལབ་འདུག་ཟེར། དེ་བདེན་པ་བདེན་པ་འདྲ་བོ་རེད་ཁོ་དེ། དེ་གི་སྐད་ཆ་བཤད་སྟངས་དེ་གི་དཔེ་མི་སྲིད་གི་དེ་ནི། ག་རེ་ཟེར་དགོས་རེད། ད་དེང་སང་ལྟ་སྟངས་ད་དེ་བཤད་སོང་བ། ད་དེ་ནང་བཞིན་ཞིག་ད་རེད་དོ་རེད། འདི་ན་ཕན་ཐོགས་འོང་དོ་མི་འདུག་ལྟ་གི་རེད་བ། འོ་དེ་ཡིན་དུས་དེ་ལས་སོ་སོ་གི་ལས་རེད་ཟེར་བཤད་ཤོད་ཡ་དེ་གི་ཧ་ལས་ཡ་མོས་གི་སེམས་ལ་ཕན་གི་འདུག་དགའ་སྡུག་གཉིས་ཀ་ལ་ཕན་གི་འདུག་འཇིག་རྟེན་ཟད་པོ་རེད་ཟེར་ཡ་དེ་གི་དཔེ་མི་སྲིད་ཞེད་སྣང་ཚ་བོ་བཟོ་འདུག་ཉེན་ཁ་ཚ་བོ་ཞེ་པོ་རེད་འདུག་དེ་འཇིག་རྟེན་འདིའི་སྟེང་བསམ་བློ་བཏང་དེར་ཟེར། ད་འདི་ནས་དོན་སྤྱི་དེ་ནས་དོན་ཟེར་ཡ་དེ་ཡུལ་ལ་གོ་ཧོ་རེད། ཡུལ་གཟུགས་སྒྲ་དྲི་རོ་རེག་ལ་དོན་དག་ལབ། ཤེས་པ་ཟེར་ཡ་དེ་ཡུལ་ཅན་གྱི་ཤེས་པ་དེ་གཉིས་སྐབས། དེ་ཐུག་ཕྲད་ཟེར་བའི་གནས་སྐབས་སུ་ཤེས་པ་དང་ཡུལ་གཉིས་འཕྲད་ནས་བཟུང་ཡོད་རེད་ལབ་རེད། ད་མཐོང་ཡ་དེ་གཉིས། ད་འདི་གི་ཡུལ་ཤེས་ཀྱི་འཕྲད་སྟངས་ཤིག་ཡོད་རེད་བ། ཡུལ་ཤེས་ཀྱི་འཕྲད་སྟངས་དེ་ང་ཚོ་ལ་རྒྱས་པ་ཁྱོན་ནས་མི་འདུག་ད། ཀྱ་ཡིད་དུ་མིག་གིས་གཟུགས་མཐོང་གི་རེད། རྣ་བས་སྒྲ་ཐོས་པ་རེད་ཟེར་བ་མ་གཏོགས། དེ་ནས་ད་ལྟ་མཁས་འཇུག་ནང་ལོགས་ལ་མིག་གིས་གཟུགས་མཐོང་བ་དེ་ཉིད་སྣང་བ་དང་ཡུལ་དུ་ཉེ་བར་གནས་པ་དང་ཅིག་ཟེར་དེ་ཡ་དེ། དེ་ནི་སཱ་ལུ་ལྗང་པའི་མདོ་ནང་ལ་ཡོད་རེད། དེ་ཁ་ཤས་ཤིག་ཅིག་དྲངས་ནས་བཤད་ཡི་འདུག་བ། དེ་མ་གཏོགས་མི་འདུག་ཚན་རིག་པ་མཉམ་དུ་དེའི་སྐད་ཆ་བཤད་པའི་གནས་སྐབས་སུ་ལ་ང་ཚོ་ནི་ལྐུགས་པ་ལྐུགས་རྐྱང་རེད། གང་གང་མི་འདུག་གོ་དེ་རེད། ཡིན་ནའི་འདིའི་ནང་ལོགས་རགས་པ་ཙམ་རེད། རྣམ་ཤེས་དང་ཡུལ་གཉིས་འཕྲད་ཀྱི་རེད་ཟེར་བ་ཙམ་མ་གཏོགས་ཞིབ་ཕྲ་ད་གང་མི་འདུག་བ་དེ། རྣམ་ཤེས་ཐུག་ཕྲད་རྣམ་མེད་ཟེར་དེའི་བར་ཐག་ལ་ཡུལ་གྱི་རྣམ་པ་ལ་སྐྱེ་དགོས་མ་རེད་ཟེར་རྒྱན་ཅན་དུ་འཛིན་པར་འདུག་དེ། ད་དེའི་གི་སྡོམ་ཚིག་དེ་རེད། ནམ་མཁའ་དང་ནི་འགོག་པ་གཉིས་ཟེར། བརྟགས་འགོག་དང་བརྟགས་མིན་འགོག་པ་གཉིས་རེད། དེ་འདུས་མ་བྱས་གསུམ་དེ་རྟག་པ་རེད། འདུས་བྱས་ཐམས་ཅད་སྐད་ཅིག་མ་ཡིན་ཟེར། འདུས་བྱས་ཀྱི་ཆོས་ཐམས་ཅད་མི་རྟག་པ་རེད་ཟེར། ལྟ་བ་བཀའ་རྟགས་སངས་རྒྱས་ཀྱི་ཞལ་ན་ཡོད་རེད་དེ། བདག་གིས་སྟོང་ཞིང་ཟེར་དེ་ང་ཚོའི་གི་ང་བསམ་པ་གི་བློ་ཞིག་ཡོད་རེད་བ། དེ་ཡོད་མ་རེད་ལབ་རེད། དེ་སྟོང་ཞིང་། ཟད་པོ་མེད་ཟེར་ཡ་དེ་འཇིག་རྟེན་ཟད་པོ་རེད། དབང་སྐྱེས་བློ་ནི་ཟེར་དབང་པོ་སྒོ་ལྔ་པོ་ལས་སྐྱེས་པའི་གི་ཤེས་པ་ཡོད་རེད་བ། དེ་ནི་མདོ་སྡེ་པ་གི་འདོད་པ་ནང་བཞིན་ཤེས་པ་ཡུལ་གྱི་རྣམ་ལྡན་དུ་སྐྱེ་བ་མ་ཡིན་པ་ཁོ་རང་ཐུག་ཕྲད་ཐད་ཀར་དུ་ཟེར་ཡོད་རེད་ཟེར། ཕྲ་རབ་བསགས་པ་དངོས་སུ་ཟེར། རྡུལ་ཕྲ་རབ་བསགས་པ་གི་ཡུལ་གཟུགས་སྒྲ་དྲི་རོ་ཟེར་དུ་དངོས་སུ་མཐོང་ཡོད་རེད་ལ། ད་འདི་སྤྱི་བཏང་ཁ་དེ་ནས་བྱེ་བྲག་སྨྲ་བ་དང་ལྷག་པར་དུ་ཁ་ཆེ་གཞུང་གི་ཇི་ལྟར་བྱེད་ཟེར་དུས། ཁ་ཆེ་ཟེར་ཡ་དེ་ཀ་ཤི་མི་རི་དེའི་ལུང་པ་ལ་ཡག་པོ་མང་པོ་དར་འདུག་བ། དེ་ཚོས་བྱེ་བྲག་སྨྲ་བ་དེ་ཚོ་གི་འདོད་སྲོལ་རེད་དེ། ཁ་ཆེ་གཞུང་གི་ཇི་ལྟར་བྱེད། བྱེ་བྲག་སྨྲ་བའི་གཞུང་དུ་འགྱུར་ཞེས་སོ། ཡ། ད་དེ་རིང་དེ་ན་བཞག་ང་ཚོ་བརྡ་བཏང་སོང་།